ཆེ་བོ་དེ་ང་ཚོས་ཡི་གེ་བཏགས་དུས། དཔེར་ན་ང་ཚོས་ད་ལྟ་ཁ་སང་འདུལ་བ་ཤོག་གཅིག་གཉིས་ཅིག་ལས་ཤག་དཔེར་ན་ཡི་གེ་འདྲ་བོ་ཅིག་བཏགས་དུས། ད་ཡིན་དེ་ཆེར་བཏང་རྗེས། འདི་འདྲ་འདྲ་བྱས་ན། ཡི་གེ་ཨ་བྱས། ཨ་ནི་དེའི་སྒང་ལ་ཨོ་བརྒྱབ་ན་རོ་བྱས། ཨ་ནི་དེའི་སྒང་ལ་འདི་འདྲ་གི་དེ། ཤིཕ་དང་པ་ལ་སི་དང་ཡོད་དེ་བརྒྱབ་ཡིན་ན། ཁ་སང་ཁ་ཤས་ཀྱིས་འདི་དཀའ་ངལ་འཕྲད་ཀྱི་འདུག་འདི་བེད་སྤྱོད་མང་པོ་འདུག་ཟེར་གྱི་འདུག་ད་འདི་འདྲ་བ་ཞིག་ལས་སླ་པོ་ཞིག་རེད་བ། པ་ལ་སི་མེད་པ་ཞིག་མའི་ནས་ཁོ་ན་ལེན་དགོས་ན་མགོ་སྐོར་གཅིག་རེད། རེད་བ། དཔེར་ན། མགོ་སྐོར་གཅིག་རེད་བ། ཨ་ནི་ཤིཕ་མཉམ་དུ་མནན་པ་ཡིན་ན། ཨ་ནི་དེ་དུས་ད་འདི་སྒང་གི་ཁ་ཟེར་བའི་ཅིག་ཟླ་བ་ཕྱེད་ཀ་འདྲ་བོ་དེ་བཏགས་ཡོད་རྒྱུ་དེ་དེ་རེད། ད་འདི་ལས་སླ་པོ་ཞིག་རེད་བ། ད་འདི་ཚོའི་ནང་ལོགས་སུ་ག་པར་སེལ་དགོས་ཀྱི་ཡོད་རེད་ཟེར་ན། ད་ང་ཚོས་ད་ལྟ་གི་སྨོན་ལམ་བོད་ཡིག་གི་ད་ལྟ་དེ་ཡི་ཧེལཔ་ཕའིལ་ཅིག་ཡོད་རེད། ཡིན་ནའི་སྨོན་ལམ་བོད་ཡིག་གསུམ་པ་དང་གསུམ་ཚེག་གཅིག་གཉིས་ཀ་འདྲ་གི་མ་རེད། གསུམ་ཚེག་གཅིག་འདི་ལ་འདི། དེ་ཆེ་ག་པར་ག་པར་སྒྲིག་དགོས་ཀྱི་ཡོད་མེད་ཤར་བ་ཁོ་དེ་ཆེ་ཆ་ཚང་བེད་སྤྱོད་བཏང་། ལྷག་པར་དུ་དཔེར་ན་འདི་རྣམ་པ་ཚོ་འདུག་ཟིན། སྨོན་ལམ་གསུམ་ཚེག་གཅིག་གི་ནང་འདི་འདྲའི་མང་པོ་ཞེ་པོ་ཅིག་བཟོས་ཡོད་ད། རེད་བ། ད་འདི་ཚོ་ག་འདྲས་ཞིག་བཏགས་དགོས་ཀྱི་ཡོད་མེད་དེ་རེད་བ། སྤྱིར་བཏང་བོད་ཡིག་གི་ཡི་གེ་འགྲོ་སྟངས་ལ་འདི་འདྲའི་གཉིས་ཆགས་ཀྱི་ཡོད་རེད། ར་ཀ་བཏགས་རྐ་འདི་འདྲའི་ཡིན་པ་ཅིག་ད་ཡང་ར་ཡིན་རྒྱུ་ཡིན་པ་གང་ཞིག་ལས་ཨ་ལ་ཁ་ཡི་གེ་དགོས་ཀྱི། ད་འདི་ང་ཚོའི་རྩ་བའི་དེ་ཕལ་ཆེར་གཅིག་པ་འདྲ་བོ་ཡིན་ཟེར་ཏེ། ཡིན་ནའི་བཀའ་འགྱུར་པར་མ་དེ་འདྲ་མ་འདྲ་བ་རེད་བ། དཔེར་ན་སྡེ་དགེ་པར་མ་དང་གཞན་པ་གི་པར་མ་དེ་འདྲ་འདྲ་གི་ཡོད་མ་རེད། ཨ་ནི་འོག་ལ་བཏགས་ཡ་དེ་ར་བཏགས་ཡིན་རྒྱུ་ཅིག་དང་ར་རང་ཡིན་རྒྱུ་ཅིག་དེ་འདྲའི་གི་འགྲོ་སྟངས། ཡ་བཏགས་ལས་དེ་འདྲའི་ཡིན་རྒྱུ། ག་ལ་ཡ་བཏགས་ཡིན་རྒྱུ། ཨ་ནི་དེ་ལ་འོག་ལ་ཡ་རང་ཡིན་ངེས། འདི་ར་བཏགས་ལས་འདི་འདྲའི་ཡོད་རྒྱུ། ད་འདི་འདྲའི་གི་འགྲོ་སྟངས་མ་འདྲ་མ་འདྲ་ཅིག་ང་ཚོས་སྡེ་དགེ་བཀའ་འགྱུར་དང་བཀའ་འགྱུར་གཞན་པ་འདི་འདྲ་འདྲ་གི་མི་འདུག་གོ། རྩ་བའི་དཔེ་ཆ་གཅིག་རང་གཅིག་ཡིན་ནའི་ཡིག་ངག་གི་སྒྲིག་སྟངས་འདི་འདྲ་མ་འདྲ་བ་ཡོང་བསྡད་ཀྱི་འདུག་གོ། དེ་བཞིན་དུ་ད་ང་ཚོས་ཚང་མ་བཟོས་དུས་ད་འདི་ཅི་རེད། སྔགས་དེ་ཚོ་བཏགས་དུས་ག་འདྲས་ག་འདྲས་བཏགས་དགོས་ཀྱི་ཡོད་མེད་ཅེས་རེད་བ། ད་འདིའི་རྣམ་པ་ཚོ་འདི་ཚོ་ལ་གཟིགས་ན་མ་གཏོགས་འདི་ཧ་གོ་གི་མ་རེད་རྩ་བ་ནས། ད་དཔེར་ན་འདི་སྔགས་འདི་འདྲའི་གི་རིགས་རེད། ཡིན་ནའི་ད་དེ་ཅི་གལ་སྲིད་ཏག་ཏག་ནས་ཁྱོད་ནི་མགོ་ཚོས་མི་འདུག་ན་ཡང་ཁ་ཐུག་འགྲོ་ནས་ཕ་གི་ནས་འདམ་བཞག་རྒྱུ་ཡོད། ད་དེ་འདྲ་མང་པོ་ཞིག་ད་ལས་ཀྱི་མ་རེད་གོ། དཔེ་ཆ་ཞིག་ནང་ལ་ག་ཚོད་ལས་ཀྱི་འདུག་ལྷག་པར་དུ་ད་ལྟ་འདི་དུས་འཁོར་གྱི་སྐོར་གྱི་ད་སྔགས་འདི་འདྲ་མང་པོ་ཞིག་འདི་རྗེས་ཀྱི་འགྲེལ་བཤད་དེ་ཆ་ཚང་ང་ཚོ་དེ་ལ་བརྒྱབ་ཡོད་རེད། ད་འདི་སྨོན་ལམ་དཔེ་གསུམ་པ་བྱེད་མཁན་དེ་ཡིན་པ་ཡིན་ན་འགྲིག་ཡོད་མ་རེད། གསུམ་ཚེག་གཅིག་ལ་འདི་སྣོན་པ་བརྒྱབ་རེད། ད་དཔེར་ན་དུས་འཁོར་གྱི་སྐོར་སྔགས་མང་པོ་ཞེ་པོ་ཅིག་གང་སྣོན་པ་ལབ་དུས། རྣམ་པ་ཚོས་དེ་གཟིགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན་ད་དེ་ངོ་ཤེས་འདྲ་བོ་ཅིག་ཡོད་ན་མ་གཏོགས་ག་འདྲས་རྒྱབ་དགོས་ཡོད་མེད་ཤེས་ཀྱི་མ་རེད་པ་ཁོ། འོ་འདི་རེད། དེ་བཞིན་ཡང་དེ་གཅིག་ནི་ད་ལྟ་བདག་རང་ཁ་ཐུག་མནན་ནས་འགྲོ་ཡ་གཅིག་རེད། གཉིས་པ་དེ་ད་འགུལ་ལེབ་ཟེར་ཡ་གཅིག་ཡོད་རེད་དེ་ནང་ལ། ད་དེ་བེད་སྤྱོད་བཏང་པ་ཡིན་ན་ཡང་ཁོ་སྟབས་བདེ་བོ་ཞེ་དྲག་ཡོད། དཔེར་ན་ཊེབ་ལ་ཕྱིན་རེད་པ། ཨ་ནི་ད་ལྟ་འགུལ་ལེབ་ཟེར་འདི་འདི་སྒང་རེད་པ། འདུག་སེ་ཅིག་མནན་པ་ཡིན་ན་ད་འདི་ལ་ད་ལྟ་གི་ཡི་གེ་དེ་ག་གེ་ཡིན་པ་ཡིན་ན་འདི་ཆ་ཚང་ཅིག་སླེབས་ཡོད་རེད། དཔེར་ན་ད་ལྟ་སྨོན་ལམ་བོད་ཡིག་གི་ཡིག་གཟུགས་ལ་ཡི་གེ་ཕལ་ཆེར་3000མ་ཟིན་ཅིག་ཡོད་རེད། ད་དེ་རྗེས་དང་པོ་དབྱིན་ཇི་བྱས། འདི་ནས་མར་སླེབས་དུས་ད་འདི་བོད་ཡིག་གི་རྩ་བའི་ཡུ་ནི་ཀོཌ་ཁོ་རང་རང་གི་ཡི་གེ་འདི་རྗེས་རེད། ཨ་ནི་འདི་ནས་ད་ལྟ་འདི། དེ་བཞིན་སྨོན་ལམ་འདི་བྱས། རྩ་བའི་འདི་ཨོ་དེ་ནས་མར་ཡོང་དགོས་པ་དང་། ད་ཡུ་ནི་ཀོཌ་རང་གི་ད་དཔེར་ན་འདི་ད་གིན་མ་ཡོང་གི་རིགས་ཅིག་ཡོད་རེད་པ་ཁོ། ད་དཔེར་ན་ན་རོ་གཉིས་ཚེག་སྒང་ལ་འདི་འདྲའི་སྒོར་སྒོར་ཡོད་རྒྱུ་འདྲ་མི་འདྲ་18ཡོད། ད་འདི་ཕྱིན་ཆ་ཚང་སོ་སོའི་མནན་སྟངས་དེ་ཤེས་ཀྱི་མི་འདུག་ན་ད་ག་རང་ནི་ཌབ་བལ་ཀི་ལིག་བྱས་ནས་ཕ་གིའི་ག་པར་མནན་དགོས་ཀྱི་ཡོད་ན་རེད་པ། དཔེར་ན་ཆ་རོགས་བྱ། དེའི་འདྲ་བོ་བྱས། ཨ་ནི་ད་དེ་ལ་ཅིག་ན་རོ་གཉིས་ཚེག་ཡི་གེ་དང་ཅིག་འདྲ་མི་འདྲ་ཅིག་དགོས་ཀྱི་ཡོད་ཀྱི་ཡིན་ན། ད་དེ་ཁྱོན་ནས་མགོ་མ་ཚོས་པ་ཡིན་ན་ཨ་ནི་དེ་ནས་མནན་བཞག་ནས་འགྲིག་གི་ཡོད་རེད། ད་ལྟ་གི་ཊེབ་ལ་བྱས། འགུལ་ལེབ་བྱས། ཨོ་དེ་རེད་པ་ཁོ། འདུག་བྱས། ཨ་ནི་འདུག་སེ་མནན་བཞག་ནས་ཁོ་དེ་ལས་དེ་ཡོད་པ་གི་ཡོད་རེད་པ། ཨོ་དེ་བྱས། ཨ་ནི་འདི་ནས་འདི་ཕྱི་ཐང་ལོག་ཡོད་ད་འདི་ཚོ་དགོས་ཀྱི་ནས་འདི་འདྲའི་མནན་ནས་འགྲིག་ཡོད་གོ། ད་ཁ་ཐུག་ཁ་ཐུག་མནན་བཞག་ནས་འགྲིག་ཡོད་གོ། འདི་ཅི་རེད། ཨོ་ད་དེ་འདྲའི་འདི་ནང་ལོགས་ལ་སྟོང་ཕྲག་ཁ་ཤས་ཡོད་རེད། ད་ཡི་གེ་འདྲ་མི་འདྲ། དཔེར་ན་འདི་སྨོན་ལམ་ཡུ་ནི་དབུ་ཆེན་དང་པོ་དེ་རེད། ཨ་ནི་ད་གཉིས་པ་རེད་པ་ཅིག་ནམ་རྒྱུན་ད་ང་ཚོ་དཔེ་ཆ་རང་རྒྱག་ཡིན་ན་ནི་འདི་ཚོ་ཡིག་གཟུགས་དེ་སྙིང་རྗེ་ཡོད་རེད། དེ་འདྲའི་སྟོང་ཕྲག་མང་པོ་ཅིག་དེའི་ནང་ལོགས་ལ་ཡོད་རེད། ད་གིན་ཞུ་ཡ་དེ་ཚོ་རེད། ཡིན་ནའི་ད་དེ་ཚོ་ཆ་ཚང་གི་ད་ལོ་ཅིག་ཁ་ཚང་དང་མ་ཚང་རེད་པ། ཏག་ཏག་བསྡད་ཀྱི་ཡོད་དམ་མེད་ང་ཚོས་བཤད་ཚོད་ཐུབ་པ་མ་རེད། ཁོ་ད་རིམ་པས་རིམ་པས་ཁོ་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་འགྲོ། ཨ་ནི་དཔེར་ན་འདི་སྔགས་དེ་འདྲའི་ད་ཆོབ་ཚ་བོ་དེ་འདྲ་ཡོད་རེད་པ། འདི་འདྲའི་འདྲ་བ། ད་འདི་དགོས་ཀྱི་ཡོད་ན་ད་རེ་རེ་རེ་ནེམ་བསྡད་མ་དགོས་ཀྱི་འདུག་ནེམ་བཞག་ནའི་འགྲིག་གི་ཡོད་རེད། ཌབ་བལ་ཀི་ལིག་ཅིག་བྱས་བཞག་པ་ཡིན་ན། ཨ་ནི་འདི་བར་དུ་སླེབས་སོང་ཨ་ཁོ། དེ་ནི་མ་ཆ་ཚང་སླེབས་ཀྱི་ཡོད་རེད། འདི་བྱས་བྱས་ཨ་ནི་ད་འདི་རྗེས་ཀྱི་བར་གྱི་སྟོང་པ་བཞག་སྟངས་ཡོད་རེད་པ་ཁོ། ད་དཔེར་ན་འདི་འདྲའི་རིང་པོ་ཅིག་སླེབས་དུས་མིག་གི་ཐིག་ཕྲེང་འོག་མ་དེ་སྐྱོན་ཅིག་འདུག་གོ། ད་འདི་སྐྱོན་མ་བྱས་དེ་འགྲིག་སྟངས་ཡོད་རེད། ཡིན་ནའི་འདི་ང་ཚོ་སང་ཉིན་དཔེ་རིང་བཟོ་དུས་རྣམ་པ་ཚོ་ངོ་སྤྲོད་ཞུ་གི་རེད། འདི་ག་འདྲ་བྱས་ནས་འདི་བར་དེ་སྟོང་པ་བཞག་དགོས་རེད་པ། སྟོང་པ་བཞག་སྟངས་ཡོད་རེད། ཁོ་རང་ཁོ་རང་འདིའི་ས་ཆ་དེ་སྟོང་པ་བཞག་བྱས་ཨ་ནི་འདི་གཅིག་གཅིག་ལ་མ་གནོད་པ་བཟོ་ཡ་ཅིག་འགྲོ་སྟངས་ཡོད་རེད་གོ། འདི་བཞིན་འགྲོ་སྟངས་འདི་བྱེད་དུས། ད་གི་འགུལ་ལེབ་ཟེར་དེ་འདི་རེད། འདུག་སེ་ནི་ཁོ་ཁ་ཡར་རྒྱར་བཞག་འདུག་འདུག་སེ་མར་འཐེན་བཞག་པ་ན་འདི་རེད། ཨ་ནི་འདི་ཆུང་བཏང་དགོས་ན་འདུག་ཆུང་བཏང་ནས་འགྲིག་ཡོད་རེད། ཆེར་བཏང་དགོས་ན་འདུག་ཆེར་བཏང་འདུག་སེ་གཅིག་འདི་རེད། དེ་ནས་ད་དེའི་གི་ནང་ལོགས་ལ་ད་ལྟ་ང་ཚོའི་བོད་ཡིག་གཅིག་པུ་མ་ད་ཁོ་ཡིག་གཟུགས་ཚང་མ་ནང་ལོགས་ལ་འདུག་སེ་སླེབས་རེད། དཔེར་ན་ཆ་བཞག་པ་ཡིན་ན་ད་གཅིག་བཟོ་ལྟ་འདྲ་མི་འདྲ་དེ་འདྲའི་དགོས་ཀྱི་ཡོད་པ་ཡིན་ན་རེད་པ། འདུག་སེ་མནན་པ་ཡིན་ན་ད་ཁོ་ཚོའི་བཟོ་ལྟ་དེ་ཆ་ཚང་དེ་སླེབས་ཀྱི་རེད་པ་ཁོ། ད་ལྟ་དབྱིན་ཇིའི་བཟོ་ལྟ་དེ་བྱས་རེད། ཨ་ནི་ད་ལྟ་སྨོན་ལམ་བོད་ཡིག་གཉིས་པ་གི་ནང་ལོགས་ལ་སྨོན་ལམ་ཨར་ཊི་ཟེར་གཅིག་ཡོད་རེད། ད་འདིའི་ནང་ལོགས་རི་མོ་གཅིག་ལ་ཕལ་ཆེར་200་ལྷག་ཅིག་ཡོད་བསམ། ད་ལྟ་ང་ཚོའི་རི་མོ་མང་པོ་ཅིག་ཡར་བསྡུས་འདུག་ད་གཞུག་གུ་སྨོན་ལམ་བཞི་པ་ཞིག་སླེབས་ཡིན་ན་ཨ་ནི་ང་ཚོའི་ཕལ་ཆེར་རི་མོ་1000་གཅིག་གཉིས་ཅིག་ཡོང་རག་གི་ད་ལྟ་བྱས་ཡོད། འདི་གི་རི་མོ་དེ་ཅིག་བྱས་པ་ཡིན་ན་ཡིག་གཟུགས་རང་གི་རྣམ་པ་ཡིན་པ་གང་ཞིག་ལ་བཟོ་ལྟ་དེ་རི་མོ་ཆགས་ཡོད་རེད། འདི་ག་ཚོད་ཆེར་བཏང་ཆུང་བཏང་བ་ཡིན་ནའི་ཁོ་ཅིག་པར་རྒྱབ་དུས་ཡག་པོ་མ་ཆགས་པ་དེ་འདྲ་ཡོང་གི་མ་རེད་གོ། དེ་བྱེད་དུས། དེའི་ནང་ལ་སྨོན་ལམ་གཉིས་པ་གི་ཡིག་གཟུགས་ཅིག་ལ་འདི་ཅིག་ཡོད་རེད། སྨོན་ལམ་ཨར་ཊི་ཟེར་དེ་འདི་འདི་རེད། ད་འདི་འདྲ་བ་ཆ་བཞག་པ་ཡིན་ན། མང་པོ་ད་ཡོད་མ་རེད། ཁོ་200་ལྷག་ཅིག་ཡོད་བསམ་གི་ཡོད། འདི་ནི་མ་བྱས། ད་འདི་ཅི་རེད། ད་དཔེར་ན་འདི་རི་མོ་ཁ་ཤས་ཅིག་བརྒྱབ་པ་བྱས། འདུག་བྱས། འདི་གང་ལ་བཞག་རེད་པ་ག་འདུག་བྱས། ད་དཔེར་ན་གདུགས་འདྲ་ཞིག་དགོས་ཀྱི་ན་འདི་གདུགས་རེད། འདི་ཡིག་གཟུགས་རང་རེད། ཆེར་བཏང་གི་ནི་རེད། ཨ་ནི་འདི་འདྲའི་འདྲ་བོ་ད་ཅིག་བཀྲ་ཤིས་རྟགས་བརྒྱད་དང་རིན་ཆེན་སྣ་བདུན་དང་རྫས་བརྒྱད་དང་དེ་ནས་ཅིག་འདྲ་མི་འདྲ་འདྲ་བོ་དེ་འདྲ་ཡོད་རེད། ད་དེ་ཚོ་ཆེར་བཏང་གི་ཆུང་བཏང་གི་ད་ཡིག་གཟུགས་རང་རེད། གལ་སྲིད་དེ་རི་མོ་གི་རྣམ་པ་བསྒྱུར་དགོས་ན་ད་སང་ཉིན་ང་ཚོ་ངོ་སྤྲོད་ཞུ་གི་དེ་ཨའུ་ཊི་ལའིན་ཟེར་གྱི་ཕར་བཏང་བཞག་པ་ཡིན་ན་ཁོ་རང་རི་མོ་རང་བཞག་གི་རེད། ད་དེ་འདྲའི་གི་བཟོ་འདྲ་དཔེར་ན། དེ་རྒྱལ་མཚན་གྱི་བཟོ་འདྲ་ད་དེ་འཁོར་ལོ་དང་འདི་འདྲའི་མང་པོ་ཡོད་རེད། འདི་བར་བར་དུ་བཞག་དགོས་འདྲ་བོ་བྱས་ན་འདི་འདྲའི་ཡང་ཁྱོད་བཟོ་ལྟ་མ་འདྲ་བ་འདྲ་བོ་འདི་འདྲའི། འདི་འདྲའི་ཕལ་ཆེར་200་ལྷག་ཅིག་ཡོད་བསམ་བྱུང་། ཅིག་སྤྲིན་པ་འདྲ་བོ་འདི་འདྲའི་དགོས་ཀྱི་ན། དེ་འདྲའི་རོ། དེ་འདྲ་འདུག་ཨ། ཨ་ནི་ལྡེ་མིག་འདྲ་བོ་དང་སྐུ་ཞབས་འདྲ་བོ་དང་། ཨ་ནི་བུ་མོ་བྱས། ཨ་ནི་བུ། ཨོ་དེ་བུ་གུ་ཡིན་ས་རེད། དེ་བྱས། ཨ་ནི་འདི་བུ་མོ་བྱས། བུ་བུ་མོ་བྱས། བུ་མོ་བྱས། ད་འདི་དཔེར་ན་ང་ཚོ་ཅིག་གསང་སྤྱོད་འདྲ་བོ་དེ་འདྲ་ང་ཚོ་རྒྱག་ཡ་འདྲ་བོ་ཅིག་དགོས་ཀྱི་ན་ཡང་ཁོ་ང་ཚོ་བོད་པའི་བཟོ་ལྟ་ཡིན་ན་འདི་འདྲའི་སུ་ཡོད་རེད་ངེས་མ། ཡིན་ནའི་འདི་ཆ་ཚང་ད་ཡོད་མ་རེད། དེ་འདྲའི་འདྲ་བོ་འདུག་ཨ། བོད་ཀྱི་མེ་མདའ་འདྲ་བོ། ཨ་ནི་འདི་འདྲའི་འདྲ་བོ། མདའ་འདྲ་བོ། དེ་འདྲའི་ཕལ་ཆེར་རི་མོ་200་ལྷག་ཙམ་འདྲ་ཡོད་རེད་དེ་འདྲའི། འདི་ཚོའི་རིགས་དེ་ཚོ་ཡང་རྣམ་པ་ཚོ་དེའི་བར་བར་དེ་འདྲའི་དགོས་ཀྱི་ན་ཁོ་དེ་ལས་ཚོན་ཁྲ་གར་བཏང་དང་ཁོ་ཡིག་གཟུགས་དང་འགྲོ་སྟངས་གཅིག་པ་རེད་ཁོ། འདི་ད་ང་ཚོ་ཞུ་བ་སྨོན་ལམ་ཞུ་བ་དེ་ནས་གཅིག་རི་མོ་འདྲ་མི་འདྲ་1000་ཙམ་ཡང་མ་ཞིག་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ད་འདི་ལས་སླ་བ་ཅིག་ཨ་ནི་ཅིག་ཕ་མི་ལི་ཁྱིམ་ཚང་འདྲ་བ་ཅིག་ནས་ཡང་ཁོ་ཅིག་མཚོན་ཡ་འབྱོར་བ་ག་ད་འདི་འདྲའི་གི་ཅིག་འདུག་ག་མེ་ལོང་འདྲ་བོ་དང་ད་འདི་འདྲའི་འདུག་ད་འདི་འདྲའི་གི་ཕལ་ཆེར་རི་མོ་200་ལྷག་ཡོད། ད་དེ་རྗེས་ད་གི་གི་ལེབ་ཟེར་འདི་ནང་ནས་ཚུར་འདུག་སྟོན་པས་ན་ལས་སླ་བོ་རེད་བ། ཁོ་ཆེ་དང་ཆུང་དང་ཚུར་ག་ཆེ་དེ་ནས་འགྲིག་ཡོད། དེ་རྗེས་ཕར་འཐེན་པས་ན་འགྲིག་ཡོད། ཚུར་འཐེན་པས་འགྲིག་ཡོད། ཨ་ནི་འདི་གི་འདི་ལྟར་མནན་པས་ན་ཁོ་སྒང་དེ་འདུག་སེ་སླེབས་ཀྱི་རེད་བ། ཁོ་བསལ་བཞག་པས་ན་འདི་འདུག་སེ་འགྲོ་གི་རེད། ད་དེ་རྗེས་ད་ང་ཚོས་ ལེབ་ཟེར་དེ་དེ་ཡི་གེ་བཏགས་སྟངས་དེ་ཅིག་ངོ་སྤྲོད་མདོར་བསྡུས་བྱས། ཡི་གེ་ཁ་ཐུག་དེབ་རང་ལ་རྒྱབ་འགྲོ་ཡིན་ན་ད་གི་རི་མོ་དེ་ཅིག་ཀ་ཁ་ག་ང་བྱས་ནས་བསྒྲིགས་བཞག་ཡོད་རེད། བོད་ཡིག་གི་ཁ་རྒྱབ་ཡིན་ན་ཕལ་ཆེར་རི་མོ་དེ་སླེབས་ཡོད། ད་གི་ཡི་གེ་རེ་རེ་བར་དུ་ལ་དོ་ཡར་མར་ཅིག་རི་མོ་མ་འདྲ་གི་བསྒྲིགས་བཞག་ཡོད་པ་དེ་འདི་རེད། ཀ་རྒྱབ་ན་གཅིག་ཡིན། ཁ་རྒྱབ་ན་འདི་ཡིན། ད་ག་ག་བའི་གོ་རིམ་བྱས་ནས་ཀ་ཞབས་ཀྱུ་རྒྱབ་ཀུ་གུ་རྒྱབ་དེ་འདྲས་བྱས་ན་རི་མོ་འདི་འདི་ཡོང་ཡ་ཅིག་བཟོས་རེད། ད་དང་པོ་དེབ་རྒྱབ་དུས་རི་མོ་ཡོང་ཡ་ཅིག་ང་ཚོ་འདི་གང་བསམ་བཏང་བཟོས་རེད། ཡིན་ནའི་ད་ལྟ་ཁོ་རི་མོ་200ལྷག་ཅིག་ལས་ཡོད་མ་རེད། སྤྱིར་བཏང་ཡིག་གཟུགས་ད་3000ལྷག་ཡོད་རེད་བ། འདི་བྱས་བྱས། ཡི་གེ་བཏགས་སྟངས་ད་ལྟ་འདི་བྱས་ཁོ་འདི་བྱས། ད་འདི་བྱས་ཀྱི་ཀོན་ཊོལ་ཟེར་བ་བྱས། ད་ངས་ག་པར་ཞིག་རེད་འདུག་རྩ་བའི་དེབ་ཅིག་གི་ད་ཁོ་སྒྲིག་སྟངས་རང་གི་ཐོག་ནས་འདུག་སེ་འགྲོ་བ་རེད། ཨ་ནི་ད་ཡི་གེ་འཚོལ་ཡ་དེ་རེད་བ། ད་གལ་ཆེ་ཤོས་མགྱོགས་ཤོས་ཅིག་གནད་འགག་ཆེ་ཡ་དེ་འཚོལ་སྟངས་དེ་རེད། ཅིག་དེ་ནང་ལ་བཟོ་བཅོས་རྒྱག་དགོས་ནི་རེད། ག་རེ་བྱེད་དགོས་ནི་རེད། ད་ཕའིན་བྱེད་ཡ་དང་དེ་རི་པེལ་བཏང་དང་འདི་གཉིས་རེད། ད་འདི་གཉིས་དཔེ་གནད་འགག་ཆེན་པོ་རེད་ཞེས་དེ་ཡིན་ནའི་ང་ཚོ་འདི་གཅིག་གཅིག་གཉིས་གཉིས་འགྲེལ་བཤད་རྒྱབ་སྡོད་དགོས་ནི་ཁོ་དུས་ཚོད་ཀྱི་ལྕོགས་ཡ་ཁོ་རང་མི་འདུག་ལ་ཡོང་ཡ་མ་རེད་ཤག་དེ་མིན་དུས་ངས་འདི་ན་འདི་ཅིག་གྲ་སྒྲིག་བྱས་ཡོད་བསམ་བྱུང་། ཁ་སང་འདྲ་ལ། འདི་ནང་ནས་ཡིན་པའི་ཨོ་འདི་རེད། ད་རྣམ་པ་ཚོ་དབྱིན་ཇི་ཤེས་མཁན་དེ་ཅིག་ད་དེ་གཟིགས་པས་ན་ལམ་སང་བར་ངོ་སྤྲོད་ཞེ་དྲག་ཡག་པོ་རེད། འདི་གི་ཝེབ་པེ་ཇི་འདི་ངས་རྣམ་པ་ཚོ་ངོ་སྤྲོད་ཞུ་དགོས། ད་འདི་ཅིག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་མགོ་ནས་རྔ་མ་བར་དུ་འདུག་ད་ང་འགྲོ་ནས་ཆ་ཚང་ཤེས་ཀྱི་མ་རེད། ང་རང་དགོས་ཡ་དེ་ཚོ་ངས་མགོ་ཚོས་འགྲོ་གི་རེད། གང་ལྟར། ད་འདི་ཅིག་འཚོལ་དུས་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ཅེས་པ་དང་། སར་ཆི་གི་སི་ཊེན་དེ་ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་འདི་གི་སེམ་པལ་དེ་ག་རེ་རེད་འདུག་ཨ་ནི་འདི་གི་མཚུངས་བསྡུར་བྱས་ནས་ག་འདྲ་ག་འདྲ་ཆགས་ཡོད་མེད་དེ་ཅིག་ད་ཁོ་ཚོས་གཅིག་གཅིག་གཉིས་གཉིས་བྱས་ནས་འདི་ལ་མར་འགྲེལ་བཤད་དེ་བརྒྱབ་ཡོད་རེད། ཨ་ནི་འདི་གི་ད་ཁོ་ག་རེ་ཟེར་དགོས་རེད། ཨེག་སི་པི་རེ་ཤན་ཁོ་སྒྲིག་སྟངས་བྱས་རོགས་ཅིག་འདི་ག་འདྲ་ག་འདྲ་ཞིག་སྒྲིག་དགོས་ཡོད་མེད་ད་འདི་བྱས་རེད། ད་འདི་བྱས་བྱས་པ་ཡིན་ན་ལས་ཀ་འདི་བྱས་འདི་འདྲ་འདི་འདྲ་འདི་འདྲ་བྱེད་ཐུབ་ཀྱི་རེད། ཁོ་ཚོས་མར་ངོ་སྤྲོད་ཅིག་ཞུས་ཡོད་རེད། གཅིག་འདི་རེད། ད་འདི་བྱས་ཆ་ཚང་ཅིག་འཚོལ་སྟངས་འདི་བྱས་རེད་པ། རྩ་བའི་མང་པོ་ཅིག་ད་ཁོ་དབྱིན་ཇི་གི་ཨང་ཀི་དང་འདི་གི་ཅིག་དང་ཚིག་དང་འགྲོ་སྟངས་དང་འདྲ་མི་འདྲ་རེད། དེ་ཡིན་ནའི་ང་ཚོ་བོད་ཡིག་ལ་འདི་ནང་ལ་དགོས་ཡ་མང་པོ་ཞིག་འདུག་ད་འདི་བྱས། ཡི་གེ་ཅིག་པ་ར་ཡོད་རྒྱུ་དེ་ག་ཚོད་འཚོལ་དགོས་དུས་སྒང་ལ་གཅིག་བྱས། རྐུབ་སྟེགས་དེ་གཅིག་བྱས་རེད་པ། ཨ་ནི་དེ་པ་ར་ཡོད་རྒྱུ་དེ་འཚོལ་ཤོག་ཟེར་འགྲོ་བྱས་རེད་པ། ད་འདི་འདྲའི་རིགས་འདྲ་མི་འདྲ་18ཡོད། ད་འདི་བྱས་རྣམ་པ་ཚོ་འདི་གཟིགས་གནང་བྱས་ང་ཚོ་འདི་ར་འཕྲོད་ཡ་དེ་མེད་རེད་ཁོ། ད་འདི་དབྱིན་ཇི་ཤེས་མཁན་དེ་ཚོ་ལས་སླ་པོ་ཞིག་ཡོད་དུས་གལ་སྲིད་ཞུ་བ་ང་ཚོས་ཡག་པོ་བྱུང་བས་ན་འདི་ཅིག་སྐོར་དེ་བོད་ཡིག་སྒང་ཅིག་བསྒྱུར་ཏེ་ད་ང་ཚོའི་དྲ་རྒྱ་ཅིག་སྨོན་ལམ་IT.org་ཟེར་ཞིག་ང་ཚོས་འདི་སྒང་ཅིག་བཏང་ཨ་ཐུབ་ལྟ་གི་ཡིན་ནའི་ངས་ནི་བསྒྱུར་ཤེས་ཀྱི་ཡོད་མ་རེད། དེ་ནས་ད་ག་སེ་མིང་ཅིག་སོ་སོ་གི་དྲན་པ་ཞིག་བཏགས་ཤོག་ནས་ཆོས་སྐད་མི་འདའ་བ་དེ་ཅིག་དུས་ད་ཡིག་སྒྱུར་བྱས་དེ་ཚོ་དཔེ་དཀའ་ལས་རེད་ཤག་གོ། འདི་ཅི་རེད། ད་ཡིན་ནའི་དེའི་ནང་ནས་གལ་ཆེ་ཤོས་ཅིག་དཔེར་ན་དེ་ཊེབ་ཡོད་ས་ཅིག་ཁེ་རེག་ཊར་ཅིག་ཡི་གེ་ཅིག་ད་འཚོལ་དགོས་ཀྱི་ཡོད་ན་འདི་གི་རྟགས་དེ་བརྒྱབ་ནས་ནི་བྲིས་དང་end of paragraph་ལབ་དུས་ད་གི་པེ་ར་གྷ་རབ་ཅིག་གི་མཇུག་གུ་ལྡོག་ཡ་སྦྱོར་བ་ལྡོག་མཚམས་དེ་ལ་ཡ་དེ་ག་རེ་རྒྱག་དགོས་ལ་ཡང་དེ་འདྲའི་རྟགས་བརྒྱབ་ནས་P་ཅིག་རྒྱག་རེད་པ། ཨ་ད་དེ་འདྲའི་ཨ་ནི་ཕོར་ད་ལའིན་གཅིག་རེད་པ། ད་དེ་ནི་ཐིག་ཕྲེང་གཅིག་མ་ག་ཟེར་བ་རེད། ཐིག་ཕྲེང་འོག་མ་ཟག་ཟག་ཅིག་རེད། དེའི་སྐེད་མཚམས་དེ་འཚོལ་དགོས་ཀྱི་ན་ག་རེ་འཚོལ་དགོས་རེད། ཨེན་རྒྱབ་ཟེར་ཡ་ད། ཨ་ནི་པེ་ཇི་ནམ་བར་འཚོལ་དགོས་ཀྱི་ཡོད་ན་རེད་པ། ཨ་ནི་དེ་གི་ཌེ་ཤི་དེ་རེད་པ། ད་དེ་རྒྱབ་ཡ་འདྲ་བོ་དང་། ཨ་ནི་ཁ་རེན་ཁོ་རང་པེ་ཇི་ནམ་བར་ད་ག་རང་ཡོད་རྒྱུ་དེ་འཚོལ་དགོས་ཀྱི་ཡོད་ན་ག་རེ་ཨེན་རྒྱབ་ཡ་འདྲ་བོ་དང་། ཨ་ནི་ནེག་སི་པེ་ཇི་འཚོལ་དགོས་ན་ཨེགས་རྒྱབ་དགོས་ཡ་འདྲ་བོ་དང་། ཨ་ནི་པི་རི་བི་ཡས་པེ་ཇི་ད་གཞུང་སྔ་མ་དེ་རེད་པ། སྔ་མ་དེ་འཚོལ་དགོས་ཡོད་ན་ཝི་རྒྱག་ཡ་འདྲ་བོ་དང་། དེ་ནས་ཨེ་ནི་ཝེ་རི་ཨེ་བལ་ད་འདི་ད་ཁོ་ང་ཚོ་འདི་ལ་བོད་ཡིག་ལ་ལས་ཀ་ཞིག་གལ་ཆགས་ཀྱི་མ་རེད། ཡིན་ན་ཡང་ད་ལྟ་ཊེག་སི་ཊི་ཝེ་རི་ཨེ་བལ་ཟེར་ཡ་ཞིག་ང་ཚོས་ད་ལྟ་འབྲི་གི་ཡོད་པ། ད་དེ་རྗེས་འཚོལ་དགོས་ཡོད་ན་ཡང་དེ་གཅིག་པོ་འཚོལ་གྱི་རེད་མ་གཞི་གཞན་པ་དེ་རྗེས་འཚོལ་གྱི་མ་རེད་པ། ད་ང་ཚོས་འཚོལ་དགོས་ཡ་རིགས་གཅིག་རམ་རེ་ཡོང་གི་རེད་པ། འདི་ཚོའི་གི་འགྲོ་སྟངས་འདི་རྗེས་ད་ལྟ་གི་འཚོལ་ས་འདི་ད་ལྟ་གི་ཨིན་ཌི་ཛའིན་གྱི་ནང་ལོགས་ལ་འདི་རེད། GRP་ག་ས་GREP་ཟེར་ཅིག་དང་ཊེག་ཟེར་ཅིག་ཡི་གེ་གི་འཚོལ་སྟངས་ཅིག་འདི་གི་འཚོལ་སྟངས་ཅིག་གུ་ལེབ་ཀྱི་འཚོལ་སྟངས་འཚོལ་སྟངས་བཞི་ཡོད་རེད་གོ། རྩ་བའི་ད་ལྟ་ངས་འདི་ཨིན་ཌི་ཛའིན་གྱི་ད་ལྟ་ཨེ་ཌིཊ་བྱས། ཨ་ནི་ཕའིལ་ཨ་ནི་ཆེན་ཇི་བྱས་ད་འདི་རེད། དང་པོ་དེ་ཡི་གེ་འཚོལ་བྱས། ད་གི་དེ་GREP་ཟེར་འདི་རེད། གུ་ལེབ་ཟེར་དེ་ད་གི་ངས་ཡི་གེ་མང་པོ་ཞིག་བཏོན་སོང་བ། རི་མོ་དང་འདྲ་འདྲ་ཡོད་རྒྱུ། འདི་རྗེས་འཚོལ་དགོས་ཀྱི་ན་ག་འདྲས་འཚོལ་དགོས་ཀྱི་མེད་འདི་ནང་ལོགས་འཚོལ། ད་ཨོབ་ཇེཀ་ཟེར་དེ་འདི་རེད། ཡི་གེ་མིན་འཇོག་གི་རིགས་གཅིག་སྒྲོམ་གཞི་འདྲ་བོ་དང་པར་འདྲ་བོ་དང་འདྲ་བོ་རེ་འཚོལ་ཆོག་རེད་པ། འདི་ནང་ལོགས་འཚོལ་དགོས་ཀྱི་ན་འཚོལ་སྟངས་འདི་འདྲ་རེད། ད་འདི་རྗེས་རྩ་བའི་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་བྱས་པ་ན་འདི་སྒང་དེ་སུ་ག་གེ་འཚོལ་དགོས་ཀྱི་རེད་ཟེར་བ། འཚོལ་དགོས་ཡ་དེ་ནམ་ཡང་རེད། ཨ་ནི་ཡི་གེ་རང་འདུག་སེ་འགྱུར་བ་བཏང་ཡིན་ན་འདི་ལ་ཨ་ནི་ད་འདི་འཚོལ་ནས་འགྱུར་བ་བཏང་དགོས་ཡ་ཅིག་རེད་པ་གོ། ད་ཁ་སང་ང་ཚོ་ཅིག་ནམ་ཡིན་པ། ཚེག་ཅིག་དང་ཤད་ཅིག་ཡོད་རྒྱུ་དེ་གང་ཚང་འཚོལ་དགོས་ཀྱི་རེད། སྒང་ཚེག་ཅིག་དང་ཤད་ཅིག་རྒྱག་རོགས། ཨ་ནི་དཔེར་ན་ཅིག་སི་པེ་སི་གཉིས་ཡོད་རྒྱུ་དེ་མར་ལ་བཞག་ནས་ཨོ་དེ་སི་པེ་སི་གཅིག་བཟོ་དགོས་རེད། ད་ང་ཚོ་དེ་འགྱུར་བ་བཏང་དགོས་རེད་བ་ཁོ། འགྱུར་བ་བཏང་དུས་སྒང་དེ་བར་སྟོང་གཉིས་བྱས། བར་སྟོང་གཉིས་ཀྱི་གང་ཡིན་པ་དེ་བར་སྟོང་གཅིག་བཟོ་དགོས་རེད་ལབ་དུས་ད་ང་ཚོ་འགྱུར་བ་ཞིག་བཏང་ནས་ཁོ་ད་རི་པ་ལའི་བཏང་དགོས་རེད་བ། བཏང་དུས་སྒང་ལ་བར་སྟོང་གཉིས་བཞག་ཨོ་ད་བར་སྟོང་གཅིག་བཞག་ཨ་ནི། གཅིག་བསྣན་པ་ན་དེ་ནས་change all change བྱས་པ་ན་ད་གཅིག་བརྗེ་པོ་རྒྱག་དགོས་ན་གཅིག་རང་རེད། ཚང་མ་བརྗེ་པོ་རྒྱག་དགོས་ན་ཚང་མ་ནམ་རྒྱུན་ཨ་ནི་དཔེ་ཆ་འདི་གི་མགོ་ནས་རྔ་མ་བར་དུ་འཚོལ་གྱི་རེད། ཨ་ནི་འཚོལ་སྟངས་ལ་ཡང་འདི་རེད། All documents ལབ་ན་དཔེར་ན་ངའི་འདི་ན་ཡིག་ཆ་ཁག་ལྔ་དྲུག་ཅིག་ཁ་ཤས་ཡོད་པ་ཞིག་རེད་བ་ཁོ། དེ་བྱས་པ་ན་འདི་ཆ་ཚང་ལ་འགྲོ་གི་ད་ཁོ། All སྒང་ལ་བཞག་པ་ཡིན་ན་ཨ་ནི་document ཟེར་དེ་ད་ལྟ་རང་ང་རང་ལས་ཀ་བྱེད་ས་གི་དཔེ་ཆ་དེ་དེབ་གཅིག་རང་གཅིག་ཡོད་རེད་བ། དེ་སྒང་ལ་འགྲོ་གི་རེད། ད་འདི་རྗེས་ཀྱི་ཡང་འགྲོ་སྟངས་འདི་ཧ་གོ་བ་བྱས། ཨ་ནི་གལ་སྲིད་ད་ཙ་རུ་ཙུ་རུ་ཡོད་མེད་དེ་བྱས་འཚོལ་ནས་གས་གས་མི་དགོས་ཅིག་འདི་རྩ་བ་ནས་མི་དགོས་པ་བཟོ་དགོས་ཀྱི་ཡིན་ན་འདི་བྱས་དང་འདི་ཨོ་ཁེ་change format དང་change to ཟེར་འདི་གཉིས་སྟོང་པ་སྟོང་རྐྱང་བཞག་ནས་རེད་བ། ཨ་ནི་འདི་ཅིག་ཙ་རུ་ཙུ་རུ་ཡོད་རྒྱུ་དེ་བྱས་མི་དགོས་ཟེར་ནམ་བཞག་ན་འདི་ཚང་མ་གཙང་མ་གཙང་རྐྱང་བཟོ་ཆོག་རེད། རྒྱུན་མེད་པ་བཟོ་ཆོག་རེད་བ། འདི་ད་འདི་ནམ་རྒྱུན་Word ཡིན་ན་རེད། ག་ག་ནས་གཅིག་པ་གཅིག་རྐྱང་རེད། འདི་དཔེ་གནད་འགག་ཆེན་པོ་རེད། ད་ཁོ། ཡི་གེ་ཞིག་འཚོལ་དུས། ང་ཚོ་ལས་ཀ་བྱེད་དུས་རེད་བ། དེ་འདྲའི་ཅིག་གི་དཔེ་སྟོང་ཕྲག་མང་པོ་ཞིག་གི་ལས་ཀ་བྱེད་དགོས། དེབ་དེབ་དེབ་ལ་ལས་ཀ་བྱེད་འགྲོ་དགོས་རེད་བ་ཁོ། དཔེར་ན་ཁ་སང་ང་ཚོ་འདི། དཔེ་ཆ་དེ་ཚུར་སླེབས་དུས་བར་ལ་སྟོང་པ་ཁ་ཤས་ལ་སྟོང་པ་གཉིས་བཟོ་རེད། ཁ་ཤས་ལ་གསུམ་བཟོ་རེད། འདྲ་མི་འདྲ་ཅོག་གི་ད་འདི་རེ་རེའི་ཁ་སྙོམས་དེ་དགོས་ནས་ཡག་པོ་དེ་ཚོ་ཁོ་རང་ཆུ་ཚོད་གཅིག་འདི་རྫོགས་འགྲོ་དགོས་རེད་བ་ཁོ། ད་ཅིག་འདི་འདྲའི་དེབ་ཅིག་ལ་འགྲོ་ན་སེ་ཀེན་ཁ་ཤས་ཀྱི་ནང་ལོགས་དེ་འགྲོ་འགྲོ་གི་རེད། དེ་བྱེད་དུས། ནམ་རྒྱུན་གྱི་ད་ང་ཚོ་དེབ་སྒང་ལས་ཀ་བྱེད་མཁན་ད་དེ་ཚོ་Word དེ་ཚོ་འགྲོ་སྟངས་འདྲ་བོ་རེད། Word ད་དེ་འདྲའི་གི་ག་ཚོད་རེད། ཅིག་འདེམས་ས་ག་ཚོད་ད་option ཟེར་བ་མ་རེད། ཅིག་འདེམས་རིམ་པ་མང་པོ་ད་ཡོད་མ་རེད། དེ་ནས་ད་དེ་ལ་དེའི་རིམ་པ་མང་པོ་བྱས་རེད། ད་དེ་རྗེས་ཀྱི་འགྲོ་སྟངས་དེ་རྗེས་དེ་རྗེས་རེད། ད་དེ་རྗེས་བེད་སྤྱོད་བཏང་ཅིག་དཔེར་ན་འདིར་བ་དེ་ལ་དེ་བྲིས་རྒྱབ་དང་ད་tab ཡོད་ས་དེ་ག་བ་འདུག་འཚོལ་དགོས་དགོས་རེད་བ། ངས་ད་དེ། བོད་ཡིག་སྒང་ལ་བཞག་ཤག་དེ་བྱས། ཨ་ནི། ཁྲིད་ཅིག་མནན་པ་ཡིན་ན། འཚོལ་དང་ལབ་པ་ཁོ་ད་འཚོལ་ཅིག་བོར་བ། ད་ངས་དེ་ན་tab དེ་འདྲ་མི་འདུག་ལབ་ཡི་ད་ཁོ། ཨ་ནི། P རྒྱབ་ཡིན་ན། ད་འདི་ཁོ་ག་བ་ག་འགྲོ་ཡིན། ད་paragraph གི་རྐུབ་སྟེགས་དེ་ཅིག་ཆ་ཚང་རྒྱུག་གི་རེད་བ། དཔེར་ན་ད་ང་ཚོ་ད་གིན་ནང་བཞིན་རེད། ཨོ་དེ་ལ་ཡི་གེ་གཅིག་ལྷག་མ་ཡོད་རྒྱུ་ཅིག་ཡོད་བ། ཚེག་བར་གཅིག་ལྷག་བསྡད་ཀྱི་ཡོད་ན་ད་རེ་རེ་རེ་འདུག་སེ་འགྲོ་བསྡད་མ་ག་བྱས་དེ་ནས་མར་འགྲོ་གི་འགྲོ་གི་ཨེ་ཁོའི་སྐད་ཚང་མ་སླེབས་དུས་དེ་མར་ཁྲིད་ཀྱི་ཁྲིད་ཀྱི་འགྲོ་བཞག་པ་དང་དཔེ་འཇོག་པོ་ཁོ་རང་ཐད་འགྲོ་གི་རེད་ཁོ། ག་བ་ག་བ་ཡོད་མེད་དེ་བྱས། དེ་བྱས་འགྲོ་གི་ཡོད་རེད་ཁོ། དེ་ཆ་ཚང་ཅིག་འགྲོ་ཐུབ་ཀྱི་རེད། དེ་བྱས་བྱས་དུས་ད་འདིའི་གི་ལས་ཀ་བྱས་དུས་དཔེ་གལ་ཆེན་པོ་རེད། ད་འདིའི་ཚེ་ལོ་མ་འདི་འདྲའི་200 300ཡོད་རེད་བ། ད་འདི་བྱས་རེད། དེ་index ལ་བྱས་ན་ག་རེ་བྱེད་དགོས། ད་དེ་བྱས་section marker བྱས་ན་ག་རེ་བྱེད་དགོས་རེད། ད་དེ་བྱས་ཆ་ཚང་ཞིག་འདུག་རེད་བ། ད་དེ་བྱས་རྒྱབ་རེད། འདི་བྱས་ནམ་རྒྱུན་ད་ང་ཚོས་ཅིག་མི་ཚེ་ཁོ་རང་དེབ་རང་ལ་ཕྱག་ལས་གནང་དུས་འདི་ཚོའི་ངེས་པར་དུ་ཤེས་དགོས་ཡ་ཅིག་རེད་ཤག་པ། དེ་བྱས་ན་ཞེ་དྲག་ལས་ཀ་དེ་མགྱོགས་བཏང་ཐུབ་རེད་བ། ད་འདི་བྱས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་འདི་བྱས་ང་ཚོས་ངོ་སྤྲོད་མདོར་བསྡུས་ཞུས། དང་པོ་དེ་ད་རྣམ་པ་ཚོ་ང་ཚོ་ཕྱག་ལས་གནང་མཁན་ད་དེ་གསར་པ་ཡིན་མཁན་རིགས་ཅིག་ཡོད་རེད་པ། ཁོ་ཚོས་དེ་བྱེད་དུས། ད་དེའི་ཡི་གེ་གཅིག་ནས་ཡི་གེ་གཅིག་བརྗེ་པོ་རྒྱག་ཡ་དང་ཡང་ན་ཡི་གེ་གཅིག་མ་དགོས་ཡ་དེ་བསུབ་ཡ་དང་དེ་གཉིས་ཀྱི་འགྲོ་སྟངས་གཅིག་རེད། ད་དེ་མ་དགོས་བྱས། ཡི་གེ་དེ་ཕར་བཟོ་ལྟ་ལ་འགྱུར་བ་འཇུག་དགོས་ཀྱི་ཡོད་ན་རེད་པ། ཚོན་ཁྲ་འགྱུར་བ་གཏང་དགོས་ཀྱི་ཡོད་ན་ད་གིན་paragraph དང་character et cetera འདི་ཚོའི་སྒང་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་དེ་རེད། དེ་ལ་སོ་སོས་འཚོལ་དགོས་ཡ་དེ་ནས་འོག་དེ་ཡིན་གཅིག་མིན་གཉིས་སྟོང་པ་སྟོང་རྐྱང་བཞག་ཨ་ནི་དེའི་འོག་གི་དེ་ལ་འགྲོ་དགོས་པ་རེད། དེ་འདུག་སེ་མནན་པ་ཡིན་ན། ད་འདི་ནས་ཁྱེད་རང་འགྲོ་ཡ་དེ་character style གི་སྒང་ལ་འགྱུར་བ་གཏང་དགོས་རེད་དོ། ཡང་ན་paragraph འདི་སྒང་འགྱུར་བ་གཏང་དགོས་རེད། ཁོ་གི་དྲི་བ་དེ་གཏང་དགོས་རེད་པ། ད་ཁ་སང་ང་ཚོས་འདི་ཤད་དེ་ཚོ་མར་ཟག་རྒྱུ་དེ་ཚོ་དེ་ནས་བཟོས་ཡིན་པ་ཁོ། དེ་བྱེད་དུས། ཨོ་ད་འདི་ཚེག་ཅིག་དང་ཤད་ཅིག་ཡོད་ན་ཡིན་གཅིག་མིན་གཉིས་no break བཟོ་དགོས་རེད། ད་ང་ཚོ་འདི་ནས་མར་བཀའ་བཏང་རེད་པ། དེ་དུས་no break བཟོ་ཡ་དགོས་ཡ་དེ་ག་རེ་རེད། ཚེག་དང་ཤད་ཡང་ན་ཤད་ཅིག་དང་བར་སྟོང་ཅིག་དང་ཤད། ད་དེ་འདྲའི་དེ་བྱས་no break བྱས་ནས་ནི་མར་ཟག་ན་འགྲིག་གི་མ་རེད་ལབ་དུས་ང་ཚོ་འདི་no break བཟོས་རེད་པ། no break ཕ་གི་style དེ་ནང་ག་ཚོད་character style དེ་ནང་ག་རེ་འགྲིག་ག་རེད། ཨོ་ད་འདི་ཡིན་གཅིག་མིན་གཉིས་ཁོ་ཕར་བཏང་ཡ་མ་གཏོགས་མར་འོག་ལ་ཟག་ཆོག་གི་མ་རེད་ཟེར་འདི་ཊིག་རྒྱབ་ནས་ང་ཚོ་འགྲིག་ཡིན་པ། ད་དེ་དེ་བཞིན་དེ་རེད། ད་སུ་ག་འདྲའི་འདྲ་བོ་ཞིག་བཟོས་ཡིན་ན་ར། དཔེར་ན་དཔེ་ཆ་འདིའི་ནང་ནས་བློ་བཟང་ཟེར་མཁན་ཅིག་ཡོད་པ་ཡིན་ན་འདི་ཡོངས་རྫོགས་underline བཟོས་ཤག་ཟེར་ལབ་ནས་བཟོ་གི་ར་ཁོ་གིས་རེད་པ། ད་གིན་ག་ཡིན་ཟེར་ན་ང་ཚོས་underline གི་རྟགས་རྒྱབ་ས་འདི་འདི་ཡིན་པ། character style ཅིག་ནང་བཟོས་ཡིན་པ་ཁོ་འདི་རེད། དེ་ཅིག་ད་དེའི་རིགས་དེ་ཅིག་ཡོངས་རྫོགས་སུ་འགྲོ་དགོས་ཡ་དེ་འདྲས་འདུག་ན། ད་དེ་ནས་ཅིག་བཟོས་ན་སྡེབ་གཅིག་ལ་འགྲོ་ཐུབ་ཀྱི་ཡོད་རེད། འདི་རེད། ད་ནང་བཞིན་paragraph style འདི་ད་དཔེར་ན་ང་ཚོ་དེ་border tag ཟེར་རེད། long ཟེར་དེ་ཡོད་རེད། ད་དེ་འདྲ་མི་འདྲ་མང་པོ་ཞིག་བྲིས་ཡིན་པ། འདི་གཅིག་ལ་འགྱུར་བ་བཏང་དགོས་ན་ཁོ་སྡེབ་སྡེབ་སྡེབ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། ཁོ་དེ་རེད། དེ་བཞིན་དུ་ད་དེའི་གི་གནད་འགག་དེ་རྣམ་པ་ཚོས་མཁྱེན་པ་ཡིན་ན་ཨ་ནི་ཞུ་གུ་སུས་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་ཨ་ནི་བསམ་ཚུལ་ཏག་ཏག་རེད་ཀྱི་རེད་ཁོ། འདི་ཧ་གོ་ན་དཔེ་ལས་སླ་པོ་དང་སྟབས་བདེ་བོ་འདི་འདྲ་རེད། འདིའི་ཚད་སྟངས་གཅིག་དེ་མིན་པའི་ད་ལྟ་འདི་ལ་འདི་ཡོད་རེད། འདིའི་གི་ཟུར་དེ་ལ་ཅིག་གནས་མལ་ཞིག་འདུག་གོ། འདི་ད་ལྟ་ཡང་ཊེབ་འཚོལ་དགོས་ན་ཁོ་འདི་ནས་འཚོལ་གྱི་རེད། ད་གིན་འདི་ནང་བཞིན་ཡང་ཁོའི་ཀོཌ་དེ་རྒྱབ་མོ་ག་བྱས་ན་ཡིན་ནའི་གཅིག་པ་གཅིག་རྐྱང་རེད། དཔེར་ན་ངས་ཊེབ་ཅིག་དགོས་ཡོད་ཟེར་ལབ་ན་དེ་ཁོས་ད་ག་རང་ཁོ་རང་འདི་རྒྱག་གི་འདུག་གོ། ད་གིན་རྒྱབ་པ་དང་ཁོའི་ལས་པ་དེ་གཉིས་གཅིག་པ་གཅིག་རྐྱང་རེད། ཊེབ་ཅིག་བྱས། ཨ་ནི་དེ་ནས་དེ་line break བྱས། end of paragraph བྱས། ཨ་ནི་symbol འདི་འདྲ་ཡོད་པ་ནི་marker དེ་ཚོ་ག་འདྲ་བྱས་འདུག་ད་འདི་རེད། ཨ་ནི་འདི་ད་དེ་ཅིག་ཆ་ཚང་རེད་བ། space དེ་M space ག་ཚོད་རེད། N space ག་ཚོད་རེད། ད་M དེ་དེ་ཆེ་རེད་བ། བར་སྟོང་ཆེ་བྱས། N བར་སྟོང་ཆུང་བ་བྱས་རེད་བ། ཡིན་ན་ཡང་ད་ང་ཚོ་བོད་ཡིག་ལ་ད་དེ་འདྲ་ཞེ་དྲག་ཞེ་དྲག་དགོས་ཡ་གང་ཡང་མེད་རེད་གོ། ད་འདི་ཅིག་འཚོལ་དགོས་ཀྱི་ཡོད་ན། འདི་ཅིག་རེད། ད་third space ད་དེ་quarter space ལ་གི་བཞི་ཆ་དང་དྲུག་ཆ་དང་ད་བརྒྱད་ཆ་ཟེར་འདྲ་མི་འདྲ་ཡོད་རེད་གོ། ཆ་དེ་ག་འདྲ་ག་འདྲ་འཚོལ་དགོས་ཀྱི་ཡོད་མེད་ད་འདི་གི་ནང་ལོགས་ལ་ཁོ་རིམ་པ་མང་པོ་ཅིག་ཡོད་རེད། དེ་ནས་འདུག་སེ་མནན་བཞག་ནའི་འགྲིག་ཡོད་རེད། ཡང་བརྗེ་པོ་རྒྱབ་དགོས་རྒྱུ་དེ་རེད། ད་གང་དེ་ཊེབ་ཅིག་ཡོད་རྒྱུ་དེ་ང་ཊེབ་མི་དགོས། འདི་ཡིན་གཅིག་མིན་གཅིག་space དེ་M space ལ་བསྒྱུར་ཤོག་ཟེར་ལབ་ན་འདི་རེད། ད་འདི་གི་ཊེབ་ཡོངས་རྫོགས་དེ་འདི་སྒང་ལ་བསྒྱུར་ཐུབ་རེད་བ། ཁོ་གཅིག་བསྒྱུར་བ་ཡིན་ན་སོ་སོས་གཅིག་རང་གཅིག་change བྱས་རེད། ཨ་ནི་ཡོངས་རྫོགས་བསྒྱུར་ན་ཡོངས་རྫོགས་རེད། ད་འདི་གི་འགྲོ་སྟངས་གཅིག་རེད། ཨ་ནི་འདི་སྒང་གི་འགྲོ་སྟངས་བྱས། ཨ་ནི་ད་འདི་གི་ནང་ལོགས་སླེབས་དུས་ད་དཔེར་ན་ངས་གི་style ཁོ་རང་འཚོལ་ཆོག་གི་རེད་བ། ད་ང་no break བྱེད་ཆོག་ག་བ་འདུག་ཟེར་བ། འདི་འཚོལ་དགོས་ཡིན་ཟེར་ལབ་ན་སྒང་འདི་ཅིག་སྟོང་པ་སྟོང་རྐྱང་བཞག་ཨ་ནི། section མིན་པ་བྱས་document བྱས་རེད་བ། ད་ཁོ་འཚོལ་གྱི་ཡོད་རེད་བི་གེ་ལ། ཨ་ནི་ད་གིན་ང་ཚོའི་no break ཟེར་མཁན་ཧ་ལམ་ཅིག་བཤད་ད་ཚར་ཡོད་རྒྱུ་དེ་ནང་ལ་དཔེ་ཆ་100་200་ཡོད་སྲིད་ཀྱི་རེད་བ། ཡང་འདི་ཅིག་འཚོལ་དགོས་ནའི་འཚོལ་ནའི་འགྲིག་རེད། དེ་ནང་བཞིན་གྱི་འཚོལ་ཡ་དེ་ཡང་paragraph གི་འཚོལ་དགོས་པ་ཨེ་ཡིན། ད་ང་ཚོའི་character ག་ཚོད་བྲིས་ཡོད་ན་འདི་ཅིག་ཆ་ཚང་དེ་ནས་འཚོལ་ཐུབ་ཀྱི་ཡོད་རེད། ཨ་ནི་paragraph ག་ཚོད་བཟོས་ཡོད་ན་ད་ག་རང་སྒང་དེ་འཚོལ་ས་དེ་རེད། འོ་དེ་འགྱུར་བ་བཏང་ས་དེ་རེད་བ། འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ན་འདི་ནང་འགྲིག་ཡ་རེད། ཨ་ནི་དེའི་གཞུག་གུ་དེ་ལས་ཀ་བྱེད་དུས་མཚམས་མཚམས་ལ་འདི་ནས་འཁྲུག་ཡ་ཡོང་གི་རེད། ད་དཔེར་ན་སྒང་དེ་ནས་ད་དེའི་ལས་ཀ་རྫོགས་ཚར་བ་ཅིག་ཡང་བསྐྱར་ཅིག་བྱེད་ཀྱི་རེད་བ་གོ། བྱེད་དུས་འདི་ནས་ཡི་གེ་རེ་བ་ཅིག་ཅིག་འགྱུར་བ་བཏང་ཡ་བྱས་དེ་ལ་ངས་ཅིག་དེ་འདྲ་ཞིག་དང་པོ་ལས་ཀ་བྱེད་དུས་bold ཅིག་ལ་བཞག་དགོས་ཟེར་དུས་འོག་དེ་bold དེ་ལས་དེ་འདུག་གོ། ད་སྒང་དེ་ཅིག་འགྱུར་བ་བཏང་འདི་ནས་འགྲོ་དུས་ངས་དགོས་ཡ་དེ་ད་འདི་ནས་འགྱུར་བ་བཏང་དགོས་གི་རེད། དེ་ཡིན་ནས། འདི་སྟོང་པ་མ་བཞག་པ་ཡིན་ན་འདིའི་མཉམ་དུ་འགྲོ་བཞག་ད་དེ་བྱེད་དུས་འདི་ལ་ཁོ་ཚོ་གིས་འདི་ཕར་བསུབ་ས་དེ་གད་སྙིགས་བླུགས་ས་ཞིག་བཟོས་འདུག་ཨ་ཁོ། འདི་སྒང་ལ་འདི་ཅིག་གཙང་མ་བཟོ་དགོས་པ་ད། འདི་མ་བཟོས་པ་ཡིན་ན་ཡང་མ་དགོས་ཡ་དེའི་མཉམ་དུ་འགྱུར་བཞག་གི་ད་ཁོ། འདི་ང་ཚོས་མཉམ་བཞག་དགོས་ས་གཅིག་འདི་རེད་བཞག་ད་འདི་ཅིག་གི་འདི་རེད། འཚོལ་སྟངས་དེ་ང་ཚོས་ད་མདོར་བསྡུས་ཅིག་བྱས། ཨ་ནི་འདི་གི་ཝེབ་སའིཊ་དེ་འདི་ཡིན་བསམ་བྱུང་། ཨ་ནི་ད་ལྟ་ལའིན་མེད་དུས་གང་ལྟར་ཡོང་གི་མི་འདུག་འདི་རེད། ཝེབ་སའིཊ་འདི་ཕལ་ཆེར་འདི་རེད་རོ། ཡི་གེ་འདི་བྲིས་བཞག་པ་ནི་ཡག་ག་ཡོད་རེད། འདི་ནི་གུ་གལ་ནང་འཚོལ་ཤོག་རེད་བ། འདི་ག་བ་ལས་འདི་ཨ་ལས་འདི་ག་བ་ལས་འདུག་འདུག་འདུག་འདི་འདུག་ད་འདི་འགྲོ་མ་སོང་ཨ། ད་རྣམ་པ་ཚོ་བྲིས་བཞག་ན་ཡག་པ་འདུག་རེད་བ། འདུག་བྱས། འོ་འདིའི་ཁ་བྱང་དེ་ཅིག་བྲིས་བཞག་ན་ད་ག་རང་རེད་ཤག་འདི་རྐུབ་སྟེགས་འདི་མོ་ག་བྱས་འདི་པར་ད་InDesign ཟེར་འདི་བྲིས་བཞག་པ་ན་ད་རང་ད་གའི་ཁོ་ཚོ་Adobe ཀམ་པ་ནི་རང་གི་ཝེབ་སའིཊ་སྒང་ལ་ཡོད་རེད། འོ་ད་འདི་སྒང་ལ་འགྲོ་ས་རག་གི་མི་འདུག་ད་འདི་འདྲས་བྱས་ནས་འགྲིག་རེད། འདི་ཡི་གེ་ཁོ་རང་བྲིས་བཞག་ནས་འགྲིག་ཡོད་རེད། འདི་བྱས་གུ་གལ་ནང་ཅིག་མནན་བཞག་ད་ལམ་སང་འཚོལ་གྱི་རེད་གོ། ད་འདི་ཡི་གེ་ཕལ་ཆེར་འདི་སྒང་ལ་འགྲོ་བ་ཡིན་ན་ད་གའི་འཚོལ་སྟངས་དེ་ཆ་ཚང་དཔེ་ཞིབ་ཚགས་པོ་འདུག་ད་འདི་རྣམ་པ་ཚོ་དབྱིན་ཇི་ཤེས་མཁན་དེ་འདི་ཅིག་བཟོས་པ་ན་ལམ་སང་ཧ་གོ་ཡ་དེ་འདྲ་རེད། འདི་སོང་ཨ། ཨོ་ཁེ། ད་འདི་ཅིག་འགྲིག་པ་བྱས། ད་འདི་ནི། ད་འདི་ཅིག་འགྲིག་པ་བྱས་རེད་བ། ད་འདིའི་གཞུག་གུ་འདི་ད་ང་ཚོས་ད་ལྟ་བར་འདི་ཅིག་འགྲིག་པ་རེད། ད་དཔེ་ཆ་འདི་རྩ་བའི་ཆ་ནས་འགྲིག་ཚར་བ་རེད་ལ། འགྲིག་ཚར་དུས་ད་ང་ཚོས་ཡི་གེ་ཧེ་ཌར་སྒང་ལ་ལས་ཀ་བྱེད་དགོས་ཡ་ཅིག་ད་ཁ་སང་ང་ཚོས་ཧེ་ཌར་C གི་ མའོ་ཙེ་རིག་པའི་གི་སྒང་ལ་སེག་ཤོན་ཟེར་ཅིག་བཟོས་ཡོད་པ། ད་འདི་མོ་བ་ཞིག་རེད་པ། སེག་ཤོན་མར་ཀིང་ཟེར་དེ་ལས་ཀ་འདི་སྟབས་བདེ་བོ་དང་འདི་འདྲའི་གི་སྔོན་མ་ཡིན་ན་སྟབས་བདེ་བོ་རེད། དེང་སང་འདྲ་བ་བྱས་ན་སྟབས་བདེ་བོ་གང་མ་རེད་གོ། སྔོན་མ་སྔོན་མ་ད་ཕལ་ཆེར་མེད་གི། ད་དེ་ཚོ་ཕལ་ཆེར་འདི་འདྲའི་མ་བྱས་ན་འགྲོ་ཡ་མེད་གི་ཟེར་རོ་ཅིག་ཡིན་གྱི་ཡོད་ས་རེད། དེ་ནས་ད་ལྟ་འདི་ལས་ཀ་འགྲོ་སྟངས་ཡག་པོ་གང་མ་རེད་གོ། མོ་བ་ཞིག་རེད་པ། ད་ང་ཚོས་ཀྱི་text variable ཟེར་དེ་བཟོས་ནས་ཨ་ནི་ད་གིན་ང་ཚོ་paragraph གི་སྒྲིག་སྦྱོར་དེ་བྱས་ཡ་དེ་སྒང་འདུག་སེ་ཨོ་ཊོ་མེ་ཊིག་གི་འཐེན་དགོས་པ་རེད། དེ་འཐེན་པས་ན་ད་ང་ཚོས་དེ་ནང་ལ་རྩ་བའི་ས་བཅད་དགོས་ཡ་ག་རེ་ཡོད་རེད། ངས་འདི་ད་ལྟ་སྒྲིག་ཡ་དེ་ན་ལེའུ་དང་པོ་གཉིས་པ་གསུམ་པ་ཅིག་ཡོད་རེད། ཨ་ནི་ལེའུ་རེ་རེ་གི་ནང་ལོགས་ལ་ཡང་ཁོ་ཅིག་སྒྲུང་གི་ཁ་བྱང་ཁ་ཤས་ཅིག་ཡོད་རེད་པ། ད་དེ་རྗེས་སྒང་ལ་ལས་ཡ་དེ་གཅིག་ནི་འདི་རེད། གཉིས་ནི་ད་དེ་ཚིག་མཛོད་འདྲ་བོ་དང་དེ་འདྲའི་སྒྲིག་དགོས་ན་དཔེ་གལ་ཆེན་པོ་ཆགས་ཡོད། དཔེར་ན་ང་ཚོའི་ཁ་བྱང་དང་ཅིག་དེ་འདྲའི་phone book འདྲ་བོ་དང་དེ་འདྲའི་ཡོད་པ་དང་ང་ཚོའི་དེ་འདྲའི་ཆེན་པོ་དེ་འདྲའི་སྒྲིག་ཡོད་ན་དཔེ་གལ་ཆེན་པོ་ཆགས་ཡོད། དེ་ད་དེ་ག་འདྲས་ཅིག་སྒྲིག་དགོས་ཀྱི་ཡོད་མེད་བྱ་བ་དེ་ད་དེ་ང་ཚོས་ད་ལྟ་ངོ་སྤྲོད་ཞུ་ཡ་བྱས། ད་དེའི་དང་པོ་དང་པོ་དེ་འདི་སྟོང་པ་སྟོང་རྐྱང་བཟོས་ཡོད་པ་ཁོ། ཁ་སང་འདི་ནང་ལ་སེག་ཤན་གྱི་མར་ཀར་དེ་བཟོས་ཡོད་པ། ད་སེག་ཤན་མར་ཀར་དེ་མོ་བ་བྱས། འདི་ནང་ཡོད་རྒྱུ་དེ་སྟོང་པ་སྟོང་རྐྱང་བཟོས་བཞག་རོགས། འདི་བྱས་བྱས། ཨ་ནི་འདིའི་གཞུག་གུ་འདི་དེ་ལ་འགྲོ་དགོས་རེད། ཊེབ་ལ་ཕྱིན། Text variable ཟེར་འདི་རེད་པ། ཨ་ནི་དེ་ནས་define ཟེར་འདི་སྒང་ནེམ་དགོས་པ་རེད། རྣམ་པ་ཚོས་གཟིགས་ཀྱི་འདུག་དེ། དང་པོ་ཊེབ་བྱས་རེད་པ། ཊེབ་ལ་ཕྱིན། ཨ་ནི་དེ་ནས་མར་ཡོང་། ད་གི་text variable བྱས། ཨ་ནི་define ཟེར་དེ་ལ་འགྲོ། ད་འདི་ཡོང་འདུག་སེ་ནེམ་ཡ་རེད། རེད་ཟ། ད་འདིའི་ནེམ་དུས་ད་ཊེབ་ལ་ཕྱིན། ཨ་ནི་text variable ལ་ཕྱིན། define ལ་ཕྱིན། ད་ཁོ་དེ་འདྲ་ཞིག་ཁ་ཕྱེ་གི་ཡོད་རེད་པ། ད་ཁོ་རང་གི་དང་པོ་རང་ནས་སྒྲིག་ཡ་དེ་chapter number འདྲ་བོ་དང་དེ་ནས་file གི་name འདྲ་བོ་དང་ད་ཅིག་ཟླ་ཚེས་འདྲ་བོ་དང་དེ་འདྲས་སྒྲིག་ཡོད་རེད། ད་ང་ཚོ་འདི་ནང་གསར་པ་ཞིག་སྒྲིག་དགོས་པ་རེད། གསར་པ་དེ་ག་རེ་སྒྲིག་དགོས་ཟེར་ན་ད་ང་ཚོ་ཡི་གེ་སྒང་ལ་header ཡོད་རེད་པ། ཡི་གེ་མགོ་དེ་ལ་ག་རེ་སྟོན་དགོས་པ་རེད་ཟེར་ན། ད་ང་ཚོ་རྩ་བའི་དཀར་ཆག་དེ་དང་ཡན་ལག་དཀར་ཆག་དེ་གཉིས་སྒང་ལ་སྟོན་དགོས་པ་རེད། ད་དེ་སྟོན་ཡ་ལ་ང་ཚོ་ཅིག་སྒྲིག་དགོས་པ་རེད་པ། དེ་སྒྲིག་པ་ལ་ད་ངས་ན་new ཟེར་འདི། འདི་སྒང་འདུག་སེ་ནེམ་ཡ་བྱས། གསར་པ་ཅིག་བཟོ་གི་ཡིན་ཟེར་དེ་འདི་རེད། ཨ་ནི་ངས་གསར་པ་ཅིག་བཟོས་བྱས། ད་གསར་པ་དེ་བཟོས་དུས་འདི་རེད། དང་པོ་དེ་མིང་བྲིས་ཡ་བྱས། ད་སོ་མིང་འདི་སོ་སོས་ག་རེ་བྲིས་ནས་བྲིས་ནས་འགྲིག་རེད། ཁྱད་པར་ག་གེ་ཡོད་མ་རེད། འདི་རེད། ཨ་ནི་འདིའི་འོག་གི་དེ་བྱས་ག་འདྲས་སྒྲིག་དགོས་ཡོད་མེད་དེ་བྱས་ད་ང་ཚོ་ངོ་སྤྲོད་བྱས་བྱས། ད་ངས་གི་མིང་འདི་ལ་heading དང་པོ་རྒྱག་གི་ཡོད་རེད་པ། heading དང་པོ་བྱས། ད་འདི་heading དང་པོ་བྱས། ད་དེ་ནས་རིགས་འདེམས་ཡ་དེ་རེད། རིགས་འདེམས་ཡ་དེ། ད་དཔེར་ན་ང་ཚོས་ད་ལྟ་སྒྲིག་སྦྱོར་སྦྱོར་བ་དཀར་ཆག་ག་རེ་ཟེར་རེད། heading དང་པོ་སྦྱོར་བ་དཀར་ཆག་བཏང་དགོས་ཡ་སྦྱོར་བ་ཡུལ་སྒང་ལ་ཤར་དགོས་ཡ་དེ་རིགས་ག་གི་ནང་ལ་ཡོད་རེད་ཟེར་བ། ད་ང་ཚོས་ག་གི་ནང་བཟོས་རེད་ཁ་སང་། Paragraph style ནང་བཟོས་ཡིན་པ། དེ་བྱེད་དུས་ང་ཚོ་ཡིན་གཅིག་མིན་གཅིག་འདི་paragraph style འདི་སྒང་ལ་ཊིག་རྒྱག་དགོས་ཡ་རེད། འདི་འདེམས་དགོས་པ་རེད། འདི་བྱས། ད་ངས་བཟོས་ཡ་འདི་paragraph style འདི་རེད། འདི་འདེམས། ད་འདི་འདེམས་དུས་ངས་paragraph style ག་ཚོད་བཟོས་ཡོད་པ་འདི་ཅིག་དེ་སླེབས་ཀྱི་ཡོད་རེད་པ། འདི་འོག་དེ་འདུག་སླེབས་བསྡད་འདུག་འདི། འདི་ཅི་རེད་ད། ད་འདི་ནང་ནས་ང་ཡི་གེ་སྒང་བཏང་བ་ག་རེ་ཟེར་heading དང་པོ་དང་heading གཉིས་པ་ཡིན་པ། ཁ་ཤས་ཡི་གེ་རིང་པོ་དེ་འདྲ་ན་heading གཅིག་འདྲ་བོ་ཞིག་བཏང་ནས་སྙིང་རྗེ་མོ་ཆགས་ཡོད་པ་གོ། ད་མང་པོ་མང་པོ་བྱས་ན་ཡག་པོ་འཚང་ཁ་རྒྱག་གི་རེད་གོ། དེ་བྱེད་དུས་ད་ངས་ད་ང་དགོས་ཡ་དེ་དང་པོ་དེ་style འདིའི་ནང་ནས་heading དང་པོ་དེ་ཡིན་ཟེར་བ། དེ་བྱས། ཨ་ནི་གཞན་པ་གང་ཡང་དགོས་ཀྱི་མ་རེད། ད་heading དང་པོ་དེ་ཨོ་ཁེ་བྱས། ད་དེ་heading དང་པོ་དེ་དེ་ལ་སླེབས་སོང་ཨ། དེ་གཅིག་ལ། ཨ་ནི་ཡང་བསྐྱར་བཏང་དགོས་ཀྱི་ཡོད་པ་ཡིན་ན་རེད་པ། ད་འདི་ག་རེ་ཟེར་ན་ངས་ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་ཟེར་ཏེ་ཡི་གེ་ཐུང་ཐུང་ཞིག་བྱས་ཡོད་མ་རེད་པ་གོ། དེ་མེད་དུས་དེ་བྱས། ད་ལྟ་འདིའི་གཞུག་གུ་དེ་ཡང་ལེའུ་དེའི་ནང་ལོགས་ཡོད་ཀྱི་སྒྲུང་དེ་གཅིག་ཁ་བྱང་དེ་གཅིག་ང་ལ་བཏང་པ་ཡིན་ན་ཡང་བསྐྱར་ཅིག་བཟོ་དགོས་རེད་པ་གོ། དེ་བཟོ་དུས་ངས་ཡང་བསྐྱར་ད་ག་རང་གསར་པ་ཞིག་ལེན། ཨ་ནི་ད་གིན་གྱི་འདི་paragraph style གང་ཡིན་པ་རེད་པ། ད་ང་ཚོ་བཟོ་ས་འདི་སྒང་ལ་བཟོ་དུས་འདི་ནང་ནས་འདེམས་དགོས་པ་རེད་པ། འདི་བྱས། ཨ་ནི་heading གཉིས་པ་འདི་དགོས་ཡོད་ཟེར་བ། ད་འདི་གཉིས་འདེམས། ཨ་ནི་ཨོ་ཁེ་བྱས། ཨ་ནི་ད་དེ་བྱེད་དུས་ཨོ་དགོངས་དག་ངས་འདི་མིང་འདི་heading གཉིས་པ་བྱས། ད་མིང་དེ་ཁྱད་པར་ག་གེ་ཡོད་མ་རེད། སོ་སོས་ག་རེ་བཏགས་ཉེ་བྲིས་ནས་བཏགས་ནས་འགྲིག་པ་རེད་པ། ཁྱད་པར་ག་གེ་ཡོད་མ་རེད། ད་འདི་གཉིས་རེད། ད་ང་ཚོས་དེབ་འདི་གི་འདི་ལ། ཤར་དགོས་ཡ་ཅིག་རེད་བ། ཁོ་ཨོ་ཊོ་མེ་ཊིག་ཁོ་འགྱུར་བ་འགྲོ་དགོས་ཡ་དང་སླེབས་དགོས་ཡ་དེ་ཅིག་ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ་གཉིས་སླེབས་དགོས་ཀྱི་ཡོད་རེད། དེ་མ་གཏོགས་ཡང་ད་གིན་བོ་ཌར་གི་ཡི་གེ་ཨ་མ་དེ་ཡི་གེ་བླུགས་པ་བྱས་ན་དཔེ་འགོ་བ་བྱེད་ཀྱི་ད་ཁོ་འདི་འཁྲུག་རྒྱུ་ཡོད་མ་ད་ཁོ་ད་ག་བྱས་ཨ་ནི་འདི་མར་ཌའུན་བྱས་འདུག་ནེམ་བྱས་བྲིས་པ་རེད། དེ་བྱས། ད་དེ་དུས་ད་ངས་འདི་ཕྱོགས་དུ་བ་ནས་བསྒྲིགས་ན་སྙིང་རྗེ་མོ་ཆགས་མ་རེད་པ། ཕ་གི་ཕར་ཕྱོགས་སྒོ་ནས་བསྒྲིགས་དགོས་དུས་ཨ་ནི་ཤིབ་དང་ཊེབ་ནེམ་ནས་བསྒྲིགས་དགོས་རེད། ཡང་ན་འདི་གི་འདུག་སེ་ནེམ་ནས་བསྒྲིགས་ཡོད་རེད། བྱས་པ་ད་གལ་ཡོད་མ་རེད། འདུག་སེ་ད་ལས་སླ་ཤོས་བྱས་ན་ཡག་ཤོས་དེ་རེད། ཤིབ་ཊེབ་ནེམ་ན་འདུག་སེ་མཆོང་བཞག་རེད་པ། ད་འདི་ད་ངས་བསྒྲིགས་ཡ་བྱས། ད་ང་དང་པོ་འདི་ག་རེ་ལས་དགོས་པ་རེད། ཡང་ཊེབ་ལ་ཕྱིན། ད་གིན་དེ་འགྲོ་ས་དེ་འདི་རེད། བྱས་ནས་འདི་འོག་མ་དེ་ནང་ལོགས་འགྲོ་དགོས་ཀྱི་ཡོད་རེད། ད་འདི་འོག་མ་དེ་འགྲོ་བ་ཡིན་ན་འདི་ནང་ལ་འདུག་སེ་ད། འགྲོ་ས་དེ་ད་གིན་རང་འཇགས་བྱས། ཨ་ནི་དེ་ནས་ཕར་ཕྱིན་པ་ཡིན་ན་ད་གིན་སྒང་མ་དེ་མིན་པ་བྱས། དེའི་འོག་དེ་བྱས། རེད་བ། ད་དེའི་འོག་དེ་ལ་དེ་ཨིན་སརཊ་ཚུར་འཐེན་ཡ་བྱས་རེད་བ། ནང་འདྲེན་བྱས་དེ་ག་གི་རེད་ཟེར་ན་འདི་རེད་ཟེར་བ། ད་དེའི་རེད་ཁྱེད་རང་ཁྱེད་ད་གིན་ངས་སྒྲིག་སྦྱོར་དུ་བྱས། ད་དེ་ལ་སླེབས་འདུག་ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ། འདི་གཉིས་འདི་སླེབས་རེད་བ། ད་དེ་སླེབས་དུས་ནི་ད་ཁོ་ལས་ཀ་དེ་ཚར་བ་རེད། ད་ངས་ད་གིན་དེ་ལ་ད་རྒྱབ་བྱས་ཨ་ནི་ཊེབ་བྱས་ཊེབ་ཨིན་སརཊ་བྱས། ད་དང་པོ་དེ་ག་རེ་དགོས་པ། ཧེ་ཌིང་དང་པོ་དེ་སྔོན་ལ་འགྲོ་བ་ཞིག་རེད་བ། དེ་དང་པོ་དེ་ཡིན་དང་དེ་གཅིག་ནས་རེད་བ། དེ་ནི་ད་དེའི་འོག་ལ་ཡང་བསྐྱར་ཅིག་བཏང་ཡིན་ན་ཡིན་གཅིག་མིན་གཅིག་བར་དུ་ལ་སི་པེ་སི་སྟོང་པ་རེ་རེ་བཞག་དགོས། ད་དེ་སྟོང་པ་མ་བཞག་པ་ན་སྙིང་རྗེ་མོ་སྐྱེ་ག་ཚོད་ཁོ་གཉིས་འདྲེས་འགྲོ་གི་རེད། འདྲེས་པ་ཡིན་ན་དཔེ་གཅིག་མཐོང་གི་མ་རེད་གོ། དེ་གཅིག་དུས་ཡིན་གཅིག་མིན་གཅིག་བར་སྟོང་གཅིག་བཞག་གོ། བར་སྟོང་གཅིག་བཞག་ད་དེ་གཉིས་ཀྱི་བར་ལ་བཅད་རྒྱབ་པའི་འདྲ་བོ་ཅིག་ད་བཟོ་ལྟ་རུ་བཟོས་ནས་འགྲིག་གི་རེད། མ་བཟོས་ནས་འགྲིག་གི་རེད། ད་ངས་དེ་འདྲས་ཅིག་བཟོ་ཡ་བྱས། ཨ་ནི་ད་དེའི་ཡིག་གཟུགས་དེ་ཨོ་དེ་ནང་ལ་དེ་འདྲ་ཡོད་མི་འདུག་ཡིག་གཟུགས་དེ་ཨེ་རོ་འདྲ་བོ་ཞིག་ནམ་ཞིག་རོ་ཀོན་ཊོལ་ཞིག་བྱས། ཨ་ནི་ཨོ་འདི་དེ་འདྲ་ཞིག་སྟོང་པ་ཞིག་བཞག་ཨ་ནི་ཡང་བསྐྱར་སི་པེ་སི་ཅིག་ནེམ་རེད་བ། འདི་ཁོ་སི་པེ་སི་ཅིག་ནེམ་ལ་ཕ་གི་ནས་མ་མཐོང་ནས་སྐྱེ་ཡོང་བ། སི་པེ་སི་ཅིག་ཡིན་གཅིག་མིན་འདུག་ད་ཡང་བསྐྱར་ད་གིན་ཅིག་ལ་ཕྱིན། Text variable བྱས། Insert special ཁ་སང insert variable བྱས། ད་ཝེ་རི་བལ་གཉིས་པ་དེ་ཧེ་ཌིང་2དེ་རེད་བ། འདུག་སེ་དེ་ད་ཁོ་དེ་བཞག་སོང་ང་། ད་དེའི་བཞག་དུས་ག་འདྲས་བཞག་དགོས་རེད་ཟེར། ད་ང་ཚོ་ལས་ཀ་དེ་རྫོགས་རེད་དེ། ད་འདི་བཟོ་ས་དེ་ཆ་ཚང་མ་སི་ཊར་པེ་ཇི་རང་སྒང་ལ་བཟོ་དགོས་རེད། ད་དེ་བྱས། ད་དེའི་གཞུག་གུ་དེ་ད་ང་ཕལ་ཆེར་སླེབས་རེད། ཨོ་དགོངས་དག་ངས་དེ་ཡིག་གཟུགས་དེ་འདེམས་དགོས་ཀྱི་ཡོད། ཡིག་གཟུགས་འདི་མ་ལམ་ག་རེ་ར་ཞིག་འདེམས་དགོས་རེད། ཡུ་ནི་ཝི་ཅན་ལྔ་པ་ནེམ་བྱས་རེད་བ། ཨོ་ཁེ། འདི་བྱས། འདི་འགྲིག་པ་བྱས་རེད་བ། ཨ་ནི་འདི་སླེབས་དུས་ད་འདི་རེད། ལེའུ་དང་པོ། རྫུན་མ་ག་རེ་ཨིན་དྲ་ནཱ་ལའི་གཏམ་རྒྱུད་འདི་སླེབས་རེད་བ། ལེའུ་དང་པོ་ཡིན་པ་བྱས། ད་འདི་ནི་མར་ཅིག་འགྲོ། ད་འདི་ནི་ལེའུ་དང་པོ་བྱས། འདི་ནི་མར་ཅིག་སླེབས་རེད། ཁོ་ལེའུ་དང་པོ་ཡིན་པ་བྱས། ད་འདི་ནས་བྱས། འདི་ནས་བྱས། འདི་ནས་ད་འདི་ནས་བྱས་ནས་ཡང་ཁོ་འདིའི་སྒྲུང་དེ་མཇུག་མ་འགྲོ་སོང་ཨ་ཁོ། རྐྱེན་ངན་གྲོགས་ཤར་ཟེར་ཏེ་འདི་ལ་སླེབས་དུས་ཡུལ་སྒང་གི་འདི་རེད་བ། ཟིག་རེད། ད་དེ་སླེབས་དུས་འདི། འདིའི་འོག་གི་ཁ་བྱང་དེ་འདི་ལ་སླེབས་རེད་བ་ཁོ། དེ་བྱེད་དུས་ད་དེའི་སྟབས་བདེ་པོ་ཞེ་པོ་ཆགས་རེད། ད་དེ་ནི་མར་འདི་རྐྱེན་ངན་གྲོགས་ཤར་དེ་རྫོགས་ཚར་བ་ཡིན་ན། སྒྲུང་འདི་རྫོགས་རེད་བ། ཨ་ནི་དེ་ལེའུ་གཉིས་པ་བུ་ཨ་སམ་ཟེར་འདི་སླེབས་སོང་ཨ་ཁོ། ད་དེ་ནས་ཤོག་གུ་ག་ཚོད་ན་བུ་ཨ་སམ་དགོས་རེད། ད་དེ་ནས་མར་རྫོགས་རེད། བུ་ཨ་སམ་རྫོགས་སོང་ན་དེ་ནས་ག་པར་སླེབས་སོང་། བུ་མོ་གངས་ལྷ་མོ་ཞིག་གངས་དཀར་ལྷ་མོ་རྫོགས། གངས་དཀར་ལྷ་མོ་སླེབས་རེད་བ། ད་འདི་རྗེས། ད་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད། ད་དེ་རྗེས་ཆ་ཚང་བོད་འཇུ་མཁན་དེ་སུས་འཇུ་དགོས་རེད། པེ་ར་གྷ་ར་ཕི་དེ་གིས་འཇུ་བསྡད་ཡོད་རེད། ད་པེ་ར་གྷ་ར་ཕི་དེ་འཁྲུག་ཡོད་ན་འདི་ཆ་ཚང་འཁྲུག་རེད། དེ་མ་འཁྲུག་ན་དེ་ཅི་ཏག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 ་བསྡད་ཐུབ་ཡོད་རེད། ད་དེའི་སྒང་ལ་ང་ཚོས་དེའི་ཁ་བྱང་དེ་ངས་དེ་ལྟར་ལེའུ་དང་པོ་ཟེར་དུས་ཁོ་ཐུང་ཐུང་ཞིག་རེད་བ། གཉིས་བཞག་ནས་འགྲིག་འགྲོ་གོ། ཡང་འདི་གི་བར་གི་སྟོང་ཆ་འདི་གི་ནང་ལོགས་ལ་ཆུད་ཀྱི་མི་འདུག་ན། ཨ་ནི་ཡང་བསམ་བློ་བཏང་རོགས་ཞེས་གཉིས་གསུམ་བཏང་བ་ཞིག་ན་ཤོག་གུ་དགོས་པ་སྐྱེ་གི་རེད། ལྷག་པར་དུ་ཚིག་མཛོད་འདྲ་བོ་འདི་འདྲའི་སྒྲིག་གི་ན་དཔེ་ལས་སླ་བ་ཡོད། ད་ཁོ་ཤོག་ངོས་དེ་རེ་རེ་ལ་འདི་ཚིག་མཛོད་འདི་ཐ་སྙད་རེ་ག་བ་ག་བ་སླེབས་ཀྱི་ཡོད་མེད་གཅིག་རེད་བ། ད་ག་ནང་དེབ་ཆ་ཚང་སྒྲིག་སྟངས་ཁོ་རང་དངོས་གནས་འགྲོ་སྟངས་དེ་དེ་རེད། དེ་བྱས་པ་ན་ཁོ་རང་ཨོ་ཊོ་མེ་ཊིག་འགྲོ་དེ་རེད། ག་གེ་བཟོ་བཅོས་རྒྱག་དགོས་ཡ་མ། དཔེར་ན་ངས་དེ་བུ་མོ་གངས་དཀར་ལྷ་མོ་ལ་དེ་འདི་ལ་འདུག་ཡིན་ནའི་འགོ་ཚུགས་ས་དེ་དེ་ནས་ཚུགས་རེད་བ། ཁོ་དེ་ཤོག་ངོ་དེ་སྟོང་པ་ཡིན་དུས་ད་འགོ་ཚུགས་ས་དེ་དེ་ལས་རེད་བ། ཁོ་ད་གཞན་པ་ག་གེ་གང་ད་ངས་གངས་ལྷ་མོ་ལ་དེ། འདུག་སེ་འགྱུར་བ་ཞིག་བཏང་བ་ཡིན་ན་རེད་བ། འདུག་སེ་ད་དེ། འདིའི་འགྱུར་བ་འགྲོ་གི་རེད། ཆ་ཚང་འགྱུར་བ་འགྲོ་གི་རེད་ད་ཁོ། ཨ་ནི་དེའི་ཤོག་ངོས་དེ་ཡར་མར་ག་ཚོད་འགྲོ་ཡིན་ནའི་ཡང་ཁོ་རང་ཁོ་རང་འགྲོ་བསྡད་ཀྱི་རེད། མ་གཞི་ང་ཚོ་དེ་ལ་ཇུས་གཏོགས་ཁོ་རང་བྱེད་དགོས་ཀྱི་ཡོད་མ་རེད། ད་གཅིག་ནི་འདི་རེད། གཉིས་པ་དེ་དཀར་ཆག་རེད། དཀར་ཆག་དེ་ད་ག་རང་རེད། ཕ་གི་མགྱོགས་པ་ག་ཚོད་འགྲོ་ནའི་དཀར་ཆག་ཁོ་རང་མགྱོགས་པ་འགྲོ་བསྡད་ཀྱི་རེད། ཤོག་ངོས་ག་པར་འགྲོ་ནའི་ཁོ་རང་ཁོ་རང་འགྲོ་བསྡད་ཀྱི་རེད། ཆ་ཚང་ཨོ་ཊོ་མེ་ཊིག་རང་ད་ཁོ་རང་རང་འགུལ་རང་གིས་འགྲོ་གི་ཡོད་རེད། དེ་ད་ང་ཚོ་ལས་སླ་ཤོས་འགྲོ་སྟངས་ཀྱི་ལས་སླ་ཤོས་དེ་རེད། དེ་བྱེད་དུས་ད་གིན་སེག་ཤན་མར་ཀར་ཟེར་དེ་ང་ཚོ་ཤོག་ལྷེ་བཅུ་བཟོས། ཡང་དེ་ཤོག་གུ་11་སླེབས་སོང་ན་ཡང་འགྲིག་མ་སོང་ཨ་གོ། ཡང་འགྱུར་བ་ཞིག་བཏང་དགོས་ཆགས་སོང་ཨ། ད་ལྟ་འདིའི་འདྲ་བོ་བྱས་ན་འགྱུར་བ་ཅིག་བཏང་དགོས་ཀྱི་མི་འདུག་གོ། ཁོ་ག་གི་འགྱུར་བ་བཏང་པ་ཡིན་ན་རེད། ཤོག་གུ་འགྱུར་བ་འགྲོ་ན་རེད། ཡི་གེ་འགྱུར་བ་འགྲོ་ན། མང་འགྲོ་ན་ཉུང་འགྲོ་ན་ཁྱད་པར་ག་གེ་ཡོད་མ་རེད་གོ། དེ་བྱས་ཏེ་ད་འདིའི་རྣམ་པ་ཚོའི་འགྲོ་སྟངས་འདི་ངེས་པ་ཅིག་བྱས། རེད་བ། དེ་ནས་ཆུ་ཚོད་ག་ཚོད་སོང་སོང་། ཆུ་ཚོད་10་སྐར་མ་3་ཨ། ད་ལྟ་སྐར་མ་10་15་ཡིན་འདུག་ད་འདི་གཙང་མ་འདྲ་ཅིག་རེད་སོང་ཡ། གཙང་མ་ཆགས་སོང་ཡ། ཆགས་མ་སོང་ཡ། ཨོ་ཁེ། མ་ཆགས་མཁན་མ་ང་ཚོ་ཡང་བཅོས་མགོ་ནས་ཅིག་འགྲོ་དགོས་རེད་བ། ད་འདི་དེ་གནད་འགག་འདྲ་ཅིག་ཆགས་ཀྱི་རེད། ད་ཡིན་ནའི་ཐུག་ས་འདི་གའི་ཚང་མ་བོད་ཀྱི་པེ་ར་གྷ་རཕ་སི་ཊའིལ་དེ་སྒྲིག་མ་ཐུབ་ན་འདི་ཚོ་ཡོང་ཐུབ་མ་རེད། རྩ་བ་ནས་འདི་ནས་འགག་འགྲོ་གི་རེད་ཁོ་ར། པེ་ར་གྷ་རཕ་སི་ཊའིལ་དེ་ཏག་ཏག་ཅིག་སྒྲིག་ཡོད་ན་ད་འདི་ནས་བྱས་ནས་དེ་འདྲའི་དཀའ་ལས་ཁག་པོ་སྐྱེ་མ་རེད། ཨ་ནི་ཡང་ན་ང་ཚོ་ཡང་བཅོས་མགོ་ནས་ཅིག་འགྲོ་དགོས་རེད་བ། ད་འདི་མ་གོ་ན་འདི་བསུབ་བཞག་ན་འདི་རྫོགས་རེད། ད་ཁོ་འགྲོ་འོང་ག་རེད་བ། ད་དང་པོ་དང་པོ་ང་ཚོ་འདི་ལ་སེག་ཤན་མར་ཀར་ཟེར་ཏེ་བསྒྲིགས་ཡོང་བ། དེ་དུས་ད་འདིའི་འགྲོ་སྟངས་དེ་སྙིང་རྗེ་མོ་ཞིག་རེད་མི་འདུག་གོ། དེ་ལ་བལྟས་ན་རེད་བ། འདི་བྱེད་དུས་ད་ང་ཚོ་འདི་སྒང་ལ་སྒྲིག་ཡ་བྱས། ད་འདིའི་སྒྲིག་ཡ་འདི་འདི་རེད། དང་པོ་དང་པོ་འདི་ཡིན་གཅིག་མིན་གཉིས་སོ་སོ་གི་མ་སི་ཊར་པེ་ཇི་ག་གི་སྒང་ལ་བཟོས་ན་མ་སི་ཊར་པེ་ཇི་རང་སྒང་ལ་འགྲོ་དགོས་ཡ་བྱས་རེད་བ། དོན་དག་གཅིག་དེ་འདི་རེད། ད་དེ་ནས་གཉིས་པ་དེ་ད་ལྟ་གི་ཊེབ་ཀྱི་ནང་ལོགས་ཕྱིན། དེ་ནས་དེ་text to variable ཟེར་དེ་གང་ཕྱིན། ཨ་ནི་define ཟེར་འདི་སྒང་འགྲོ་དགོས་པ་རེད། འདི་འགྲོ་སྟངས་དེ་ཤེས་སོང་ཨ། define ལ་ཕྱིན་ནས་ད་ངས་ད་ལྟ་འདི་ཌི་ལིཊ་བཏང་ཤག་འདི་ཌི་ལིཊ་བཏང་ཤག་ད་འདི་ནང་ལ་འདི་འདྲའི་ཁ་ཤས་ཤིག་མ་ཤེས་མི་སྐྱེ་མི་འདུག་ད་ང་ཚོ་གསར་པ་ཅིག་བཟོ་དགོས་པ་རེད། ད་རེད་བ། ད་གསར་པ་ཅིག་ལེན། ད་གསར་པ་དེ་མིང་དེ་སོ་སོས་ག་རེ་བཏགས་ཡོད་དེ་ནས་བཏགས་ན་འགྲིག་རེད། ཡིན་ནའི་ངས་དེ་ཁོ་ཧེ་ཌིང་ལབ་བཞག་ན་ཡག་ཡོད་རེད་བ། ཧེ་ཌིང་དང་པོ་ཡིན། ད་དེ་མིང་བཏགས་ཡ་ཙམ་རེད་ཁོ་རང་། ད་དེ་གཉིས་པ་དེ་རེད། ད་འདེམས་ཡ་དེ། ད་དེ་ནང་མང་པོ་ཞིག་སླེབས་རེད། ད་ཁོ་ད་ང་ཚོས་ཕ་གི་འདེམས་དགོས་ཡ་བྱས་པ། འདེམས་དགོས་ཆོག་དེ་ག་གི་ཁོངས་ལ་ཡོད་རེད་ཟེར་ན་ང་ཚོ་དེ་པེ་ར་གྷ་རཕ་གི་ཁོངས་ལ་ཡོད་རེད་པ། དེ་བྱེད་དུས་ང་ཚོ་ཡིན་གཅིག་མིན་འདི་གི་པེ་ར་གྷ་རཕ་སི་ཊའིལ་གི་དེ་རྟགས་རྒྱག་དགོས་ཀྱི་ཡོད་རེད་པ། དེ་ཡིན་གཅིག་མིན་གཉིས་རྒྱག་དགོས་རེད། དེ་མ་གཏོགས་ཡང་ཁེ་རེག་ཊར་སི་ཊའིལ་འདྲ་བོ་དེ་འདྲའི་འདེམས་པ་ཡིན་ན་ཡོང་གི་མ་རེད་གོ། ང་ཚོའི་སྒྲིག་ས་དེ་པེ་ར་གྷ་རཕ་སི་ཊའིལ་ནང་སྒྲིག་ཡོད་དུས་ཡིན་གཅིག་མིན་གཉིས་དེ་རྟགས་རྒྱག་དགོས་རེད། ད་དེ་རྟགས་རྒྱག་པ་ཡིན་ན་འདུག་ད་ལྟ་དེའི་ཀོམ་པོ་སི་བོག་སི་དེ་འདུག་བྱས་བཞག་པ་ཡིན་ན། ཨ་ནི་དེའི་གཞུག་གུ་དེ་ད་ངས་ལ་ད་ལྟ་གི་པེ་ར་གྷ་རཕ་སི་ཊའིལ་སྒྲིག་ཆོག་གང་ཡོད་པ་དེ་ཅིག་དེ་ཁོ་རང་སླེབས་ཡོང་གི་གོ། ད་སླེབས་དུས་ད་ང་ཚོ་བསམ་བློ་བཏང་དགོས་རེད་བ། ད་དཀར་ཆག་ནང་ལོགས་དཀར་ཆག་ཟེར་ཡིན་སྒང་གི་ཧེ་ཌར་ཟེར་ན་དེ་མགོ་ལ་བཏང་དགོས་དེ་ག་གི་རེད་ཟེར་བ། ད་ང་ཚོ་དང་པོ་དེ་ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ་གཉིས་དེ་གཅིག་དེ་ལེའུ་དེ་རེད། གཅིག་དེ་དེ་ནང་ལོགས་དེ་རེད། ད་དེ་ཨ་མ་དེ་ཡིན་རེད་བ། དེ་ཡུལ་སྒང་བཞག་དགོས་རེད་བ། དེ་བྱེད་དུས་ངས་དང་པོ་དེ་ཧེ་ཌིང་དང་པོ་དེ་ཡིན་དང་རེད་བ། འདུག་བྱས། གཞན་པ་ཚོ་ག་གེ་བྱེད་དགོས་མ་རེད་ཁོ། ཡུལ་བཞག་འགྲིག་རེད་བ། ཡང་མ་རེད། དེ་བྱས་ཨོ་ཁེ་བྱས། ད་ཧེ་ཌིང་དང་པོ་དེ་དེ་སླེབས་སོང་ཨ། ད་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡང་བསྐྱར་གཅིག་ལེན་རེད་བ། ཡང་བསྐྱར་གཅིག་ལེན་ནས་ཨ་ནི་དེ་ལ་ཧེ་ཌིང་གཉིས་པ་རེད་བ། ཧེ་ཌིང་2་བྱས། ཨ་ནི་འདི་ད་གིན་རང་འཇགས་ཁོ་དེ་བསྡད་འདུག་པེ་ར་གྷ་རཕ་སི་ཊའིལ་གྱི་ནང་ལོགས་བསྡད་ཡོད་རེད། ཨ་ནི་དེ་ནས་མཉམ་དུ་ཧེ་ཌིང་2་རེད་བ། ད་གཉིས་པ་དེ་རེད་བ། ཁོ་རིམ་པ་གཉིས་བཟོ་དགོས་པ་རེད་བ། ད་རིམ་པ་གཅིག་གིས་མ་བཟོས་ན་གཅིག་གིས་འགྲིག་གི་རེད། ད་ཡང་གཉིས་བཟོ་བའི་གལ་ཡོད་མ་རེད་ཁོ། དེ་བྱས་ཨ་ནི་རིམ་པ་གཉིས་པ་དེ་བྱས། ཧེ་ཌིང་2་དེ་བྱས། ཨོ་ཁེ་བྱས། ད་དེ་ལ་འདུག་ལྟ་དང་ཨ་ནི་སོ་སོ་སོ་ཡོད་དེ་དེ་ལ་སླེབས་འདོད་སླེབས་འདོད་མི་འདོད་རེད་བ། དེ་ཧེ་ཌིང་དང་པོ་རེད་ཤག་དེ་ཧེ་ཌིང་གཉིས་པ་རེད་ཤག་ཟེར་བ། དེའི་འོག་དེ་ཕ་གིའི་མ་སི་ཊར་པེ་ཇི་སྒང་ལ་བཏང་ཡག་གི་བཟོ་ལྟ་རོ་དེ་དེ་ལ་འོག་དེ་ཆགས་བསྡད་ཀྱི་རོ་སོ་དེ་འདྲའི་འདྲ་བོ་བྱེད་ཀྱི་རེད། ཨ་ནི་དེ་ནས་དེ་མར་སྒོ་རྒྱབ་བཞག་རེད། ཌན་བྱས་ནས་མར་སྒོ་རྒྱབ་བཞག་རེད། སྒོ་རྒྱབ་བྱས། ཨ་ནི་ཡང་བསྐྱར་ད་གིན་དེ་ལ་འགྲོ་ཡ་རེད། ཊེབ་བྱས། ཊེབ། ཡོ། ཊེགསི་ཊུ་ཝེ་རི་ཡེ་བལ་ལ་ཕྱིན། ད་གིན་སྒང་དེ་ཌི་ཕའིན་ལ་འགྲོ་རེད། ད་ཌི་ཕའིན་མ་བྱས་ཨིན་སར་ཊི་ཝེ་རི་ཡེ་བལ། ད་ད་གིན་དེ་ཁོ་དབྱིན་ཇི་སྒང་ལ་ཝེ་རི་ཡེ་བལ་ཟེར་ནས་དེ་ད་བོད་ཡིག་སྒང་ལ་ཏག་ཏག་ཅིག་ག་རེ་ལབ་དགོས་ཡིན་ན་ངས་ཧ་གོ་མེད། གང་ལྟར་ད་འདི་ཚོ་ལ་ཝེ་རི་ཡེ་བལ་ཟེར་གི་རེད། ད་ངས་ཝེ་རི་ཡེ་བལ་དང་པོ་དེ་ཧེ་ཌིང་འདི་རེད་བ། དེ་ཚུར་ནང་ལོགས་ཚུར་ནང་འདྲེན་བྱེད་ཀྱི་ཡིན་ཟེར། ཨིན་སར་ཊི་ལབ་ན་ནང་འདྲེན་ཟེར་བ་རེད་བ། ད་ཚུར་ནང་འཐེན་གྱི་ཡིན་ཟེར། ཨ་ནི་ཧེ་ཌིང་དང་པོ་དེ་འདུག་སེ་ནས་རེད་བ། འདུག་ཅིག་ནས་ད་ཁོ་དེ་ལ་ཧེ་ཌིང་དང་པོ་དེ་སླེབས་སོང་བ་ཁོ། དེ་ལས་ཨ་ནི་ཡིན་གཅིག་མིན་གཅིག་སྟོང་པ་ཅིག་ཡོད་ཤག་རེད་བ། ཨ་ནི་འདི་ནས་དེའི་བར་ལ་ད་ཅིག་སོ་སོའི་བཞག་མཁན་ནི་འགྲིག་རེད། མ་བཞག་ནས་ངས་ད་མཚམས་བཅད་འདྲ་བ་ཅིག་དེ་འདྲའི་འདྲ་བ་ཅིག་བཞག་བྱས་ནས་སྙིང་རྗེ་མོ་འདུག་བ། དེ་བྱས་ཨ་ནི་ཡང་བསྐྱར་ཡིན་གཅིག་མིན་གཅིག་བར་སྟོང་དགོས་པ་རེད་ད། ཝེ་རི་བལ་རེ་རེ་གི་བར་ལ་དེ་གི་སི་པེ་སི་མེད་པ་ཡིན་ན་དཔེ་དེ་འདྲེས་འགྲོ་གི་རེད། འཁྲུག་འགྲོ་གི་རེད། གཞུག་གུ་སྐད་བཞག་མེད་པ་ཆགས་ཀྱི་རེད། བྱས་ནས་ཡང་བསྐྱར་སྟོང་པ་ཅིག་བཞག་རེད་བ། སི་པེ་སི་གཅིག་བྱས་ཨ་ནི་ཡང་བསྐྱར་ཡི་གེ་ཕྱིན། Text variable ལ་ཕྱིན། ཨིན་སི་ཊོལ་བྱས། ཨ་ནི་ཧེ་ཌིང་གཉིས་པ་དེ་འདེམས། ཨ་ནི་ཧེ་ཌིང་གཉིས་པ་དེ་ལས་རེད་བ་ད། ཨ་ནི་འདི་ནི་ལས་ཀ་དེ་རྫོགས་རེད་ད། དེ་བྱས་ཨ་ནི་མ་སི་ཊར་པེ་ཇི་སྒོ་བརྒྱབ་བྱས་ཨ་ནི་ད་ད་ག་རང་དེར་སླེབས་བསྡད་པ་ཡིན་ན་ད་ག་རང་དེར་སླེབས་བསྡད་ཡོད་གོ། ད་འདི་རྗེས་ད་ལེ་ཝལ་གཉིས་པ་འདི་རེད་བ། འདི་ནས་འགོ་བཙུགས་རེད་བ། ང་ཚོས་ལེ་ཝལ་གཉིས་པ་འདི་འདི་ནས་འགོ་བཙུགས་པ་བྱས། ཨ་ནི་གཉིས་པ་འདི་སྒང་ལ་སླེབས་རེད། ཨ་ནི་འདིའི་ཡན་ལག་འདི་ཕུ་ཨ་སམ་ཟེར་འདི་རེད་བ་ཁོ། ད་འདི་ཕུ་ཨ་སམ་རྫོགས་ནས་ལེ་ཝལ་གཉིས་པ་རྫོགས་ཀྱི་མ་རེད་བ་ཁོ། འདི་ལེ་ཝལ་གཉིས་པ་རང་འཇགས་བསྡད་ཀྱི་རེད་ཁོ། ད་འདི་རེད། དེ་ནས་ག་ཟེར་རེད། བུ་མོ་གངས་དཀར་ལྷ་མོ་འགོ་བཙུགས་པ་དེ་ཡིན་ནའི་འདི་ལེ་ཝལ་གཉིས་པ་ཁོངས་རེད་བ་ཁོ། འདི་ལེ་ཝལ་གཉིས་པ་རང་འཇགས་བྱས། འདི་ནང་ལོགས་ཀྱི་ཡང་སབ་ཇེཀ་དེ། ཡང་ན་རྩ་བའི་སབ་ཇེཀ་ཡན་ལག་སབ་ཇེཀ་འདི་ནས་ད་དུང་དེ་ལས་སབ་ཇེཀ་ཡོད་པ་ཡིན་ན་ད་ཅིག་མིང་ཐུང་ཐུང་ཏག་ཏག་ཡོད་པ་ཡིན་ན། ལྷག་པར་དུ་ང་ཚོ་དེབ་རིང་པོ་འདི་འདྲའི་བཟོ་གི་ན་འདི་འདྲའི་ལོ་ནས་འགྲིག་གི་རེད་གོ། ཀློག་མཁན་ལ་ཞེ་དྲག་ཆགས་པ་ཡོད་རེད་གོ། ལམ་སང་འདི་ཁ་ཕྱེ་བ་ཙམ་གྱིས་ཡི་གེ་འདི་དོན་དག་འདི་ག་གི་ཁོངས་ཡིན་མིན་འདི་ལམ་སང་མཐོང་གི་རེད་བ་གོ། དེ་འདི་དོན་དག་འདི་འདི་རེད་ད་གོ། ལྟ་བདེ་བོ་ཡོང་ཡ་ཆེད་དུ། འདིའི་ཡིག་གཟུགས་འདི་བོལ་ཌི་ཊེག་སི་ཊི་ད་ཡི་གེ་ཨ་མ་འདི་ལས་ཆུང་བ་དང་འདི་ལས་ཆུང་དགོས་པ་ཡིན་གྱི་མིན། ཨ་ནི་ད་གཙང་མ་རེད་ཙང་། རེད་བ། ན། ཡོད་མ་རེད། ཡོད་མ་རེད། ད་དང་པོ་བོད་ཡིག་གི་ང་ཚོའི་ཧེ་ཌིང་སྒང་ལ་གང་བྲིས་པ་དེ་སྒང་ལ་སླེབས་ཀྱི་རེད་བ། དེ་བཞིན་དུ་ད་ང་ཚོའི་བོད་ཡིག་གི་དེབ་བྲིས་ཡ་དང་བྲིས་མཁན་དེ་ཚོ་གི་ཁ་བྱང་དེ་ཚོ་དེ་ཉུང་ཉུང་རེ་བྱེད་ཐུབ་ན་སྙིང་རྗེ་མོ་རེད། ད་ཁ་བྱང་རིང་པོ་རིང་པོ་འདོད་པ་གང་དེ་འདྲའི་བྲིས་བཞག་རེད་བ། ཨ་ནི་གཞུག་གུ་དེ་འདྲའི་འབྲི་དུས་དཀའ་ངལ་འཕྲད་ཀྱི་ཡོད་རེད་ད། ལྷག་པར་དུ་ང་ཚོས་དེབ་ཁོ་རང་གི་མིང་དེ་འབྲི་གི་ཡོད་དེ་དེའི་ནང་ལོགས་ཀྱི་སྡེ་ཚན་འདི་ཚོ་བརྗོད་རོགས་གོ། རིང་པོ་རིང་པོ་ཞེ་པོ་དེ་འདྲ་ཡོད་ངེས་འདུག་གོ། འདི་ཚོ་ཡིན་ན་ད་འདི་སྒང་ལ་འབྲི་དུས་དཔེ་རྙོག་དྲ་ཚ་པོ་རེད་ཤག་ཡང་ན་ཐིག་གྲངས་གཉིས་བཟོས་ན་མ་གཏོགས་ལག་མ་འཁེལ་ངེས་བཟོ་འདྲ་དེ་འདྲ་ཆགས་ཀྱི་ཡོད་གོ། ཨོ་འདི་རེད། ད་འདི་གི་འགྲོ་སྟངས་དེ་གཅིག་འདི་རེད། ད་འདི་གཅིག་ཆ་ཚང་འཇུ་ངེས་དེ་པེ་ར་གྷ་རཕ་འདི་གི་འཇུ་འདི་གོ་རེད། འདི་རེད། ད་འདི་གཞུག་གུ་འདི་ཆུ་ཚོད་ 10 ཕྱེད་ཀ་རེད་བ། ད་ལྟ་སྐར་མ་ཕྱེད་ལས་མི་འདུག་ཨ་ནི་ང་ཚོས་སོ་ཤིང་པ་སངས་བཞག་བཞག་པ་རེད་བ། ཨ་ནི་འདིའི་གཞུག་གུ་ང་ཚོས་ཡར་ཚོགས་ནས་ད་ང་ཚོ་དཀར་ཆག་སྒྲིག་སྟངས་འདི་སྒང་ལ་འགྲོ་ཡ་བྱས། རེད་བ། ཨ་ནི་དེ་ནས་ཕུཊ་ནོཊ་དང་འདི་ཚོ་མར་ག་ཚོད་ཐུབ་ཐུབ་ཅིག་འགྲོ། ཨ་ནི་ཉིན་གུང་རྒྱབ་ང་ཚོས་ད་ལྟ་སྤྱིར་བཏང་གི་དེབ་སྒྲིག་སྟངས་འདི་སྔ་སེ་ཚར་བ་ཡིན་ན་ནི། ཤེས་མཁན་དེ་རྗེས་ངས་གུང་སེང་བཏང་བྱས་འགྲིག་གི་རེད། ཨ་ནི་སོ་སོ་དོ་སྣང་ཡོད་མཁན་ཤེས་འདོད་ཡོད་མཁན་མ་ཤེས་མཁན་དེ་འདྲ་ཡོད་ན་ཡང་བསྐྱར་ང་ཚོ་ཅིག་ཚོགས་བཞག་ནས་བེད་སྤྱོད་ཡག་ཡག་ཡིན་ས་རེད། ལྷག་པར་དུ་ད་ལྟ་ང་ཚོ་འདི་སྐུ་ཞབས་ཁ་ཤས་ལྟ་བུ་བྱས་ན་ཨ་ནི་ང་ཚོའི་མགོ་ནས་མར་རོབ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 ་ངོ་སྤྲོད་ཞུ་ཡག་ཡིན་འགྲིག་གི་འདུག་ད་འདི་ད་ལྟ་འདི་ཚར་གི་ཡོད་མེད་ད་ལྟ་ཧ་གོ་མི་འདུག་གོ། ཚར་བ་ཡིན་ན་འདི་བྱས་ནས་བེད་སྤྱོད་ཡག་གི་མི་འདུག་ཉིན་གུང་རྒྱབ་དེ་ལྟ་གི་ལྟ་གི་བྱེད་དགོས་རེད་བ། ཨ་ནི་གསོལ་ཇ་མཆོད་རོགས་གནང་།